རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་དམར་ཤོག་གི་འགོ་ཁྲིད་མའོ་ཙེ་ཏུང་གིས་སྐུལ་སློང་བྱས་པའི་རིག་གནས་གསར་བརྗེ་ཆེན་པོ་ལངས་ནས་ལོ་50་འཁོར་བར། རྒྱ་ནག་གཞུང་གིས་དྲན་གསོ་གང་ཡང་བྱས་མེད་པའི་རྒྱུ་རྐྱེན་ཅི་ཡིན་དང་། རྒྱ་ནག་གི་རིག་གནས་གསར་བརྗེའི་འབྱུང་རྐྱེན་དང་ལས་འགུལ་གྱི་གདུག་རྩུབ། ལོ་10འི་མི་གསོད་ཁྲག་སྦྱོར་དང་གཏོར་བཅོམ་གྱིས་རྒྱ་ནག་ལ་གྱོང་གུད་ཅི་ཙམ་ཕོག་ཡོད་མེད། མདོར་ན་ད་དུང་ཡང་རྒྱ་ནག་གི་སྤྱི་ཚོགས་སུ་བཀག་སྡོམ་མེད་པར་རིག་གནས་གསར་བརྗེ་གླེང་སློང་བྱེད་ཐུབ་ཀྱི་མེད་པ་བཅས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ཕྱི་དྲིལ་ལྷན་ཁང་གི་རྒྱ་སྐད་སྡེ་ཚན་གྱི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་། དེ་ག་ནང་བཞིན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་མཉམ་ཞུགས་གནང་གི་ཡོད། དབང་ཕྱུག་ལགས། ད་ཁེ་ཉིན་མོ་ཕྱི་ཟླ་5་པའི་ཚེས་པ་16་གི་ཉིན་མོ་དེ། 1966་ལོ་རྒྱ་ནག་རིག་གནས་གསར་བརྗེ་ཆེན་པོ་ལངས་ནས་ལོ་50་ཐམ་པ་ཕྱིན་པའི་དུས་ཚོད་དེ་རེད། ཅིག་ད་ལྟ་ལོ་50་ཐམ་པའི་རྗེས་ནས་ཅིག་ཉམས་ཞིབ་པ་ར་དེ་ཚོ་གིས་ཅིག་5་པའི་16་གི་ཉིན་མོ་དེ་རྒྱ་ནག་རིག་གནས་གསར་བརྗེ་ལངས་སྟངས་དེ་ཚོ་ཅིག་འགྲེལ་བཤད་ར་དེ་ཅིག་ད་ཚོད་དཔག་ཡིན་ན་རེད། ཅིག་5་པའི་16་ལངས་ཡ་དེ་ག་འདྲ་བྱས་ནས་ལངས་རེད་ཟེར་གྱི་ཡོད་རེད། ད་རིག་གནས་གསར་བརྗེ་ཟེར་ཁོ་རང་རང་ད་ཕལ་ཆེར་5་པའི་ཚེས་16་ཉིན་ཀ་གློ་བུར་ཐོལ་རྒྱག་འདི་ལངས་རྒྱུ་འདི་གས་མ་རེད། ཅིག་གི་མའོ་གིས་ད་ག་འདྲ་ཅིག་གི་རྒྱ་ནག་གི་དབང་སྒྱུར་བྱས་པ་ནས་བྱས་བྱས་ཡིན་ན་ཅིག་ཆབ་སྲིད་ཀྱི་འཕོ་འགྱུར་འདི་གཡས་ཕྱོགས་དང་གཡོན་ཕྱོགས་ཕར་ཚུར་ཚུར་སྐྱོད་ཕར་ཚུར་སྐྱོད་མང་པོ་བྱུང་ཡོད་རེད། དེ་ད་ཚང་མ་དང་འབྲེལ་བ་ཡོད་རེད། ལྷག་པར་དུ་ཡིན་ན་50་ང་གྲངས་ཀྱི་གཞུག་ཏུ་བ་ལ་ཡ་བདུན་འབྱུང་ཆེན་མོ་ཟེར་བྱས་ད་དེའི་ནང་ལ་ཡ་མི་ཕལ་ཆེར་ས་ཡ་20 30་ཅིག་ལྟོགས་ཤི་ཐེབས་རེད། འདིའི་རྗེས་ལ་ཡིན་ན་རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་ད་མའོ་ལ་ཡ་སྐྱོན་བརྗོད་བྱེད་མཁན་དེ་ཤུགས་ཆེན་པོ་བྱུང་བ་རེད། དེ་ཚོ་དང་ཕལ་ཆེར་འབྲེལ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གཅིག་གི་སྐབས་མཚམས་རེ་ད་དུས་ཚོད་དེ་བཤད་པ་ཡིན་ནའི་ལས་1965་དོ་ནས་འགོ་བཙུགས་བྱས་དོ་ཆབ་སྲིད་ལས་འགུལ་དེ་རེ་གཉིས་བཙུགས་ཡོད་རེད། ཨ་ནི་66་ལོ་ཁོ་རང་ལས་ད་ག་འདྲ་ཅིག་གི་ག་འདྲས་བྱས་བྱས་ཡིན་ན་ད་རྒྱ་ནག་གསར་བརྗེ་དེ་མདུན་སྐྱོད་བྱེད་དགོས་འདུག་སྐོར་ལ་ཡ་ཡིན་ན་སྐད་ཆ་མང་པོ་བྱུང་བྱས་ཡིན་ན་ད་བར་ལ་ཡ་ཅིག་གི་རྩོམ་དང་གློག་བརྙན་དེ་དང་དེ་འདྲས་ལ་ཡ་སྐྱོན་བརྗོད་བྱེད་ཡག་གི་འདི་ཕར་ཚུར་རྩོད་པ་བརྒྱབ་འདི་མང་པོ་བྱས་པ་རེད། ད་ཡིན་ནའི་ཅིག་གི་ཟླ་བ་66་ཟླ་བ་5་པའི་ཚེས་16་ཉིན་ག་དེ་ད་ད་ལྟ་ཡིན་ན་ཅིག་གི་རྒྱ་ནག་ལ་ཡ་ལོ་10་ག་ཚོད་རེད། རིག་གནས་གསར་བརྗེ་བྱུང་བ་རེད་ཅེས་མགོ་ནས་རྐུབ་ཏུ་བརྩི་ཡག་གི་འགོ་བཙུགས་ཟིན་འདི་ལ་ཡ་བརྩི་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་ཟླ་བ་5་པའི་ནང་ལོགས་ལ་ཡ་ཡིན་ན། རྒྱ་ནག་གི་དམར་ཤོག་གི་ཨ་ནི་ཁོང་ཚོ་ཚོགས་འདུ་ཅིག་ཆེན་པོ་ཞིག་ཚོགས་བྱས་ཡིན་ན་ཁོང་ཚོ་ཁོ་ཐག་ཧུའེ་ཟེར་དང་ཚོགས་འདུ་རྒྱུན་དུ་དེ་ལས་ཏིག་ཕྲན་བུ་ཆེར་བཏང་བྱས་ཚོགས་བྱས། ཚོགས་འདུ་འདིའི་སྒང་ལ་ཡང་མའོ་གིས་གཏམ་བཤད་བྱས། གཏམ་བཤད་བྱས་པའི་འདིའི་སྒང་ག་གཞུག་གུ་དེ་ཡིན་ན་ཕྱོགས་བསྡུས་བྱས་བྱས་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡང་ཟླ་བ་5་པའི་ཚེས་16་གི་ཡིན་ན་ཟླ་ཐོ་བྱས་བྱས་ཡིན་ན་ཁོང་ཚོས་ཝུ་ཡའོ་ལི་ཀྲི་ཧྲི་ཟེར་རེད། ག་ཚོད་རེད། ཟླ་བ་5་པའི་ལྔ་གཅིག་དྲུག་གི་ཨ་ནི་མཛུབ་སྟོན་ནས་མི་འདུག་བཀའ་སློབ་ནས་མི་འདུག་དེ་བྱས་བྱས་མར་གཅིག་གི་ཨ་ནི་བརྡ་ཐོ་ཞིག་བཏང་ཡོད་རེད། དེའི་ནང་ལོགས་ལ་ཡ་ད་སྐད་ཆ་དེ་མང་པོ་བཤད་ཡོད་རེད། དམིགས་བསལ་མའོ་གི་ཚོགས་འདུ་འདི་སྒང་བཤད་པའི་གཏམ་བཤད་ཅིག་ཡིན་ན་ནང་ལོགས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་དམར་པོའི་ཨ་ནི་ག་འདྲ་ད་འདི་གཞུང་སོགས་རེད། དེ་ནང་ལོགས་ལ་ཡ་ཡིན་ན་ང་ཚོའི་གཡས་གཡོན་ལ་ཡོད་པའི་ནང་ལོགས་ལ་ཡ་ད་མི་ཨ་ནི་དགྲ་བོ་འདི་རྦད་དེ་སྐྱག་རྫུན་བཤད་བྱས་འཛུལ་ཡོང་མཁན་དེ་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་ཨ་ནི་རྦད་དེ་ཏང་གི་མཐོ་རིམ་གྱི་འགོ་ཁྲིད་ནང་ལོགས་ལ་ཡོད་རེད། དེ་ཚོ་དམག་མིའི་ནང་ལོགས་ལ་ཡོད་རེད། དེ་ཚོ་སློབ་གསོའི་བྱ་གཞག་ཁག་ནང་ལོགས་ལ་ཡོད་རེད། དེ་ཚོ་རིག་གཞུང་དང་དེ་ཚོ་ཨ་ནི་ད་བྱ་གཞག་དེ་ཚོ་ཚང་མའི་ནང་ཡོད་རེད། བཟོ་གྲྭ་དེ་ཚང་མའི་ནང་ཡོད་རེད། བྱས་ཙང་ཀ་དེ་ཚོ་ཡིན་ན་ང་ཚོ་ཡིན་ན་ཨ་ནི་ད་ལྟ་ཁོ་ནས་མར་བཏོན་བྱས་དེ་གས་མེད་པ་མ་བཟོས་ན་ཁོ་ཚོས་ཡིན་ན་ཉི་མ་གཅིག་ཡིན་ན་སྔས་མ་ཨ་ནི་ཨུ་རུ་སུའི་ཁུ་ཤོབ་ཧ་ལུ་ཤོབ་ཟེར་བ་ད་རྒྱ་གར་ནང་ལ་ཡ་ཁོ་རང་ཚོས་ར་ཤན་སྐད་ཆ་ཁུ་ཤོབ་ཁུ་ཤོབ་ནང་བཞིན་བྱས་བྱས་ཉི་མ་གཅིག་ཡིན་ན་མ་རྩའི་རིང་ལུགས་རྒྱལ་ཁབ་མ་རྩའི་རིང་ལུགས་ལམ་ཁར་ཁྲིད་ཀྱི་རེད་ཟེར་ལབ་ཡོད་རེད། ད་དེ་ལབ་དུས་ཙམ་པ་ཨ་ནི་རྦད་དེ་ད་ཧ་ལམ་ཅིག་གྲལ་རིམ་དགྲ་བོ་དེ་གས་གང་ག་ལོག་དངོས་གནས་ད་རྒྱ་ནག་གི་དམར་ཤོག་གི་ད་གང་ཅི་དེ་ལ་ཡོད་རེད་ཟེར་དེ་ད་དུ་བཏང་པའི་རྗེས་ལ་ཡ་ད་དེ་ནས་ཡིན་ན་ཕལ་ཆེར་བདུན་ཕྲག་གཅིག་གཉིས་ཅིག་འགོར་ཡོད་མ་རེད། ཨ་ནི་རིག་གནས་གསར་བརྗེ་ད་ད་ལྟ་རང་ད་ཅིག་དཔོན་པོ་དེ་ཚོ་མར་བཏོན་ཅིག་ཡིག་ཆེན་ཚགས་པར་སྦྱར་བྱས་དེ་གས་དེ་འགོ་བཙུགས་སུ་འདི་འགོ་བཙུགས་ཙང་ད་དེའི་དུས་ཚོད་ལེགས་པའི་རྒྱུ་མཚན་གཙོ་བོ་དེ་རེད། ད་འོ་ན་ཅིག་ད་རྒྱ་ནག་གི་ད་ལོ་10་གི་རིག་གནས་གསར་བརྗེ་དེ་ཅིག་ད་གློ་བུར་ཐོལ་རྒྱག་དེ་འདྲ་ཡོང་རྒྱུ་ཡིན་གྱི་མ་རེད། མའོ་ཙེ་ཏུང་སྔས་མ་ནས་ཅིག་ཁོ་དམིགས་ཡུལ་ཅིག་ཡོད་ཀྱི་རེད་བ། ད་རིག་གནས་གསར་བརྗེ་ཟེར་འདི་འདྲ་ལས་འགུལ་ཆེན་པོ་ཅིག་སྤེལ་དགོས་པའི་རིག་གནས་གསར་བརྗེ་གི་དགོས་པ་དང་ཨ་ནི་ཁོ་རང་གི་མཐར་ཐུག་གི་དམིགས་ཡུལ་དེ་ད་ག་རེ་ག་རེ་བཅངས་ཡོད་རེད། ད་རེད། ད་དེའི་སྐོར་ལ་ཡང་ད་ཞིབ་འཇུག་བྱེད་མཁན་ཅིག་རྒྱ་ནག་ནང་ལོགས་ལ་ད་དམིགས་བསལ་བྱེད་ས་གང་ཡང་ཡོད་མ་རེད། ད་ཡིན་ནའི་དེབ་འབྲི་མཁན་དེ་བྲིས་པ་དེ་ཚོ་མང་ཆེ་ཧོང་ཀོང་དང་ཐའེ་ཝན་དུ་བ་བཏོན་ཡོད་རེད། ད་ཕྱི་རྒྱལ་རང་གི་རྒྱ་ནག་ཞིབ་འཇུག་བྱེད་མཁན་དེ་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེ་སྐོར་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། དངོས་གནས་དེབ་དཔེ་མང་པོ་བཏོན་ཡོད་རེད་ལ། དེབ་ཁག་ཅིག་ཞེ་དྲག་གི་གཏིང་ཡང་ཟབ་པོ་ཞེ་དྲག་ཡོད་རེད། ད་དེ་འདི་ཁྱེད་རང་གསུང་ཡག་གི་དྲི་བ་དེ་ཡིན་ན་ད་ གང་གའི་ད་གལ་ཆེ་ཤོས་ག་རེ་བྱས་བྱས་རིག་གནས་གསར་བརྗེ་བསླངས་པ་རེད། མའོ་དངོས་གནས་ག་རེ་བྱས་བསླངས་པ་རེད་ཟེར་དེ་གལ་ཆེ་ཤོས་ད་དེ་བཤད་ཚུལ་རེ་ཅིག་ཁ་ཤས་ཤིག་འདུག་ད་མང་ཆེ་བཤད་ཚུལ་རེ་ཅིག་ག་རེ་ཟེར་ན། ད་དེ་མའོ་གིས་ཅིག་གི་ངས་ད་གིན་ཞུས་པ་ནང་བཞིན་བྱས་ཅིག་གི་མདུན་མཆོང་ཆེན་པོའི་རྗེས་ལ་ཡིན་ན་མའོ་གི་སྲིད་ཇུས་ལ་སྐྱོན་བརྗོད་བྱེད་མཁན་བྱུང་བ་དེ་ཚོ། ལྷག་པར་དུ་ཡིན་ན་མའོ་ད་དེ་དུས་མའོ་གི་ཚབ་བྱེད་མཁན་དེ་ཡིན་ན་ལིའུ་ཧྲའོ་ཅི་ཡིན་པའི་སྐད་ཆ་རེད། ད་མཐོ་ཤོས་དེ་ལིའུ་ཧྲའོ་ཅི་རེད། ལིའུ་ཧྲའོ་ཅི་གཏོར་ཡག་དང་ཨ་ནི་ཏེང་ཞའོ་ཕིང་དང་དེ་ཚོའི་གྲས་དེ་ཡིན་ན་མ་ད་ག་ད་ཁོ་རའི་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད་བྱེད་བྱས་ཡིན་ན་དེ་གས་གཏོར་ཡག་ཆེད་དུ་ཡིན་ན་ཨ་ནི་རིག་གནས་གསར་བརྗེ་བསླངས་པ་རེད་ཅེས་ཟེར་གྱི་ཡོད་རེད། ད་ཡིན་ན་ལས་དངོས་གནས་བསམ་བློ་བཏང་པ་ཡིན་ན་སྐབས་དེ་ཡིན་ན་མའོ་གིས་ཡིན་ན་ཅིག་ལིའུ་ཧྲའོ་ཅི་གཏོར་དགོས་ཡིན་ན་རེད། བེང་ཏེ་ཧུའེ་གཏོར་དགོས་ཡིན་ན་རེད། ག་རེ་ད་ག་འདྲ་སུ་གཏོར་དགོས་ཀྱི་ཡོད་པ་ཡིན་ན་ལས། ཕལ་ཆེར་འདི་ལས་འགུལ་ཆེན་པོ་འདི་འདྲ་བསླང་དགོས་ཡ་གལ་ཡོད་མ་རེད། ད་ཁོ་པས་མའོ་ལ་དབང་ཞེ་པོ་ཅིག་ཡོད་རེད་པ། འདི་མའོ་གིས་ད་ག་འདྲ་སྤེལ་མཁན་ཡིན་ན་སུ་སྤེལ་མཁན་ཡིན་ན་སྤེལ་ཆོག་གི་རེད། ད་དེ་ཡའི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་ཡོད་ས་མི་འདུག་ད་འགྲེལ་བཤད་གཞན་པ་གཅིག་ག་རེ་བཟོས་སོང་། 1950་རང་འདྲ་བར་ཡ་ཁུ་ཤོབ་གིས་ཡིན་ན་ཁ་ལུ་ཤོབ་གིས་ཡིན་ན་ད་སྔས་མ་སི་ཏཱ་ལིན་གྱིས་ཨུ་རུ་སུར་རྒྱུན་རིང་པོ་ཅིག་ཞེ་པོ་ཅིག་གདུག་རྩུབ་ཆེན་པོ་བྱས་པ་རེད། ཨ་ནི་སི་ཏཱ་ལིན་ཤི་ཚར་བའི་རྗེས་ལ་ཡིན་ན་ཨ་ནི་ཁུ་ཤོབ་གིས་ཡིན་ན་སི་ཏཱ་ལིན་གྱི་བྱེད་སྟངས་དེ་གའི་ཐེར་འདོན་བྱས་བྱས་ཡིན་ན་སི་ཏཱ་ལིན་སྡུག་ཅག་རེད་ཟེར་བྱས་བྱས་ཚོགས་འདུ་ཁང་བཤད་པ། ད་དེ་མའོ་ལ་ཡ་ཞེ་པོ་ཕོག་ཡོད་ས་རེད། ཕོག་བྱས་མའོ་ག་དུས་ཡིན་ནའི་མ་བཏང་ཁོ་ར་ནས་མའོ་ཟེར་མཁན་མི་དེ་རྦད་དེ་ཞེ་པོ་ཅིག་དོགས་པ་ཚ་པོ་དང་དེ་འདྲས་གཡོ་སྒྱུ་ཚ་པོ་བྱེད་མཁན་ས་རེད། བྱས་ཙང་ད་ཁོ་རའི་འཁྲིས་དང་ཁུ་ཤོབ་ནང་བཞིན། ཨ་ནི་ཅིག་གི་ཉི་མ་གཅིག་ཁོ་ཤི་སོང་ན་ཨ་ནི་དོ་བ་ལ་ཅིག་བྱེད་མཁན་ཞིག་མེད་ང་བསམ་བྱས། ད་འདི་རྩད་བཅད་ཡག་གི་ཞེ་པོ་ཅིག་གི་ཐབས་ཤེས་ཆེད་དུ་རེད་ཅེས་བཤད་ཀྱི་ཡོད་རེད། ད་དེ་ཚོ་ཡིན་སྲིད་ཀྱི་རེད། ད་ཁ་ཤས་ཅིག་གིས་ཟེར་ཡག་བྱས་པ་ཡིན་ན་མའོ་གིས་ཨ་ནི་གསར་བརྗེ་འདི་ལ་ཡང་ཁོ་རང་རང་གི་དངོས་གནས་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་བྱས་བྱས་ཡིན་ན་གསར་བརྗེ་ཟེར་ག་དུས་ཡིན་ནའི་ཅིག་གི་འབྱོར་མེད་གྲལ་རིམ་དང་མི་མང་གི་ཡར་ལངས། ཨ་ནི་ཅིག་གི་སྔ་མོའི་ཅིག་གོ་མིན་ཏང་དང་སྔ་མོའི་ད་གང་ལྟར་ལམ་ལུགས་ག་རེ་ན་ཡིན་པ་ཡིན་ན་ལས་ཅིག་མི་རྒྱུ་ཆེན་པོ་དང་དབང་ཆ་ཆེན་པོ་དེ་ཚོས་དབང་སྒྱུར་བྱས་ཅིག་བྱེད་ཡག་གི་ད་ག་ཚོད་རེད། ཅིག་གི་གྲལ་རིམ་མ་འདྲ་དང་འདི་ཆགས་འབྱོར་བ་འདི་ལ་ཡང་ངོ་རྒོལ་བྱེད་ཡག་བསམ་བློ་ཞེ་པོ་ཅིག་ཡོད་དུས་ཙམ་པ། ད་གསར་བརྗེ་དེ་བྱུང་བའི་རྗེས་ལ་ཡང་50་རང་འདྲ་བ་ཞེ་པོ་ཅིག་རྒྱ་ནག་ནང་རྒྱུ་རྫིག་པོ་འདི་ཡོད་མ་རེད་ལས། ད་དཔོན་རིགས་དེ་ཚོ་གང་ལྟར་ཚོ་བ་དེ་ཚོ་ད་རྒྱས་སྤྲོས་ཆགས། ཡང་སྔས་མ་གོ་མིན་ཏང་གི་དཔོན་པོ་ནང་བཞིན་དབང་ཡོད་མཁན་དེ་ཚོ་ཡང་སྔ་མོའི་རྒྱུ་ཆེན་པོ་ནང་བཞིན་མི་མང་དེ་ཚོ་ལ་མེད་པ་དེ་ཚོ་མཐོང་དུས་ཙམ་པ་ཡིན་ན་མའོ་གི་སེམས་པའི་ནང་ལོགས་ལ་ཡང་ཡིན་ན་གསར་བརྗེ་ཟེར་དེ་ག་དུས་ཡིན་ན་མུ་མཐུད་བྱས་མ་བྱས་ན། ཨ་ནི་གང་ལྟར་ཉི་མ་གཅིག་ཨ་ནི་གང་ལྟར་གུང་ཁྲན་ཏང་མི་དེ་ག་དེ་གང་ལྟར་ཡང་བཤུ་གཞོག་གྲལ་རིམ་ཅིག་ལ་འགྱུར་བ་བསམ་པའི་བསམ་བློ་བྱས་བྱས་ཡིན་ན། ཨ་ནི་དེ་བྱེད་ཡག་ལ་ཡང་ཡིན་ན་ག་དུས་ཡིན་ན་མི་མང་སྐུལ་སློང་བྱེད་དགོས་ཀྱི་ཡོད་རེད། མི་མང་སྐུལ་སློང་བྱེད་དགོས་ཙང་ད་དེ་བྱས་པ་རེད་ཅེས་བཤད་ཀྱི་ཡོད་རེད། ད་དེ་ག་སོ་རེད། དེ་ལས་སྐྱོན་ཆ་དེ་ག་རེ་མཐོང་འདུག་ཟེར་ན། ད་འདི་འདྲ་ཆགས་དགོས་རྒྱུ་མཚན་ཁོ་རང་མའོ་ཁོ་རང་ཅིག་གི་སྔོན་མ་རྒྱ་ནག་གོང་མའི་བཟོ་ལྟ་འདི་བྱས་དེ་ཚོ་བྱེད་མཁན་གྱི་ད་གལ་སྲིད་བཀས་བཀོད་རྒྱུད་འཛིན་ཆགས་ཡོད་ན་བཀས་བཀོད་རྒྱུད་འཛིན་ནང་ཆེ་ཤོས་དེ་མའོ་ཁོ་རང་ཆགས་བསྡད་ཡོད་རེད་པ། འདི་འདྲ་སོང་ཙང་ད་ཡིན་ན་ལས་ངས་བྱས་ན་ཨ་འདི་བཤད་པའི་ངས་ཨ་འདི་དེ་འདི་ག་རྒྱུ་མཚན་དེ་ག་དེ་མི་དྲང་ཡ་དེ་ག་དེ་ག་གཅིག་གཅིག་པོ་ཡིན་གྱི་མ་རེད་བསམ་གྱི་འདུག་ངས་བྱས་ན་རྒྱུ་མཚན་དེ་ག་ཚང་མ་འདི་ནང་ཏོག་ཏོག་ཡོད་རེད་བསམ་གྱི་འདུག་སུ་རེད། བསོད་རྡོར་ལགས། ད་སྤྱི་ཟླ་5་པའི་ཚེས་པ་16་གི་ཉིན་མོ་དེ་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་རྦད་དེ་རིག་གནས་གསར་བརྗེ་ལངས་ནས་ལོ་50་ཕྱིན་པ་དེ་ལ་རྗེས་དྲན་འདྲ་དེ་འདྲ་དེ་ག་གེ་མ་བྱས་པ་མ་ཟད། དེའི་དགོང་དག་གི་མཚན་གྱི་ཆུ་ཚོད་12་དུ་བ་བཅས་མི་དམངས་ཉིན་རེའི་ཚགས་པར་གྱི་ནང་རིག་གནས་གསར་བརྗེ་ག་གེ་རྗེས་དྲན་འདྲ་དེ་བྱེད་ཆོག་གི་མ་རེད་ཟེར་གསལ་བསྒྲགས་ཐུང་ཐུང་ཅིག་བཀྲམ་སོང་། ཁྱེད་རང་གིས་བལྟས་ཡོང་ན་རྒྱ་ནག་གཞུང་གིས་ག་རེ་བྱས་ནས་རིག་གནས་གསར་བརྗེ་རྗེས་དྲན་འདྲ་དེ་མ་བྱས་རེད། བྱེད་ཆོག་གི་མེད་ཟེར་མི་དམངས་ཚགས་པར་ནང་ཅིག་གསལ་བསྒྲགས་ཐུང་ཐུང་ཅིག་ཁྱེད་རང་གིས་བལྟས་ན་ག་རེ་བྱས་ནས་སྤེལ་རེད་བསམ་གྱི་འདུག་རེད། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་གོང་གསུངས་པ་ནང་བཞིན་ད་ག་གསལ་བསྒྲགས་འདི་སྤེལ་ཆགས་ནས་ད་རྒྱ་ནག་འདི་ང་ཚོས་ད་ལྟ་ཕྱི་ཚོགས་ག་རེ་ཕྱི་ལོགས་ནས་བལྟས་པ་ཡིན་ན་ཅིག་ད་སྟོབས་འབྱོར་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་འཛམ་བུ་གླིང་གི་ཨ་རི། འཇར་མ་ནི། ད་དེ་ཚོ་ཡིན་ནའི་ཅིག་རྒྱ་ནག་ལ་བསྟུན་དགོས་ཡ་ཅིག་བྱས་བྱས་འདུག་ཕྱིའི་རྣམ་པ་བལྟས་ན་རྒྱ་ནག་འདི་དངོས་གནས་སྟོབས་འབྱོར་ཆེན་པོ་ཅིག་ཆགས་ཡོད་རེད། ཡིན་པ་ཡིན་ནའི་དངོས་གནས་རང་དབྱེ་ཞིབ་བྱེད་དུས་ཙམ་པ་ད་རྒྱ་ནག་ནང་ལོགས་ལ་ཅིག་ད་ག་དུས་ཁོ་རང་ཚོ་ཟིང་འཁྲུག་བསླངས་ལ། དེ་འདྲས་ཀྱི་ད་ཅིག་ལས་འགུལ་མང་པོ་ཅིག་ག་དུས་བྱུང་གི་ཡོད་ན། ད་ང་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ཅིག་མ་ག་སོག་རེད། ད་ཕྱི་རྒྱལ་ནང་བཞིན་གསལ་པོ་མེད་ཙང་ང་ཚོས་ད་དུང་ཧ་མ་གོ་ག་ཚད་ཡོད་རེད། ཁོང་ཚོ་ནང་འཁྲུག་བྱས་ཙང་ཀ་ད་རྒྱ་ནག་གིས་གལ་སྲིད་རིག་གནས་གསར་བརྗེ་དེ་ཚོ་ཅིག་བཀག་འགོག་མ་བྱས་པ་ཡིན་ན། ཨ་ནི་ཅིག་ལྷག་པར་དུ་རིག་གནས་གསར་བརྗེ་དེ་ཚོའི་བཟོ་འདྲ་དྲན་གསོའི་བཟོ་འདྲ་དེ་འདྲས་བྱས་རྗེས་ཨ་ནི་ཅིག་ཟིང་ཆེན་པོ་ཞིག་ལངས་མ་ཡོང་ང་བསམ་བྱས། ད་རྒྱ་ནག་ནང་ཁུལ་ལ་ག་དུས་ཡིན་ནའི་ཅིག་མི་མང་གིས་ཅིག་གྱེན་ལངས་དང་ངོ་རྒོལ་བྱས་ཀྱི་སེམས་ཁྲལ་ཅིག་ཡོད་མོད། ཨ་ནི་དཔེ་ཆ་བཞག་ར་བཞག་པ་ཡིན་ན་ང་རང་ཚོ་སྤྱི་ལོ་1989་ཟླ་བ་6་པའི་ཚེས་པ་4་གནམ་བདེ་སྒོ་མོའི་ཐང་ཆེན་ད་དོན་རྐྱེན་ཆེན་པོ་འདི་བྱུང་བ་རེད་བ། ཧོབ་ཏེ་ཁ་ཨ་ནི་ཟླ་བ་6་པའི་ཚེས་པ་4་ལ་དྲག་གནོན་བྱས་པ་རེད་ཅེས་བྱུང་བའི་བཟོ་འདྲ་རེད། དོན་དངོས་ཐོག་ལ་ད་ངས་དྲན་ཚོད་བྱས་ན། སྤྱི་ཟླ་4པའི་ནང་སྐབས་དེ་དུས་ཧུའུ་ཡའོ་པང་གྲོངས། ཨ་ནི་པེ་ཅིང་སློབ་གྲྭ་ཆེན་པོས་མྱ་ངན་ཞུ་ཡག་བྱས། ཨ་ནི་ཁོ་ཚོས་མྱ་ངན་ཞུ་བའི་འདི་བརྒྱུད་རིམ་ཆེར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 ། དེ་ནས་བྱས་སྤྱི་ཟླ་4པ་5པ། 5པའི་26རེད་པས། ཨ་ནི་དེ་རྒྱ་ནག་ཉིན་རེའི་ཚགས་པར་གྱི་དཔྱད་གླེང་གི་ཐོག་ནས་གསར་བརྗེ་ངོ་ལོག་པ་རེད་ཟེར་ནས་འདུག་སེ་བྱས་བྱས། ཨ་ནི་མཐའ་མའི་ད་89ད་སྐད་གྲགས་ཆེན་པོའི་འདི་དོན་རྐྱེན་འདི་བྱུང་བ་རེད་བ། བྱས་ཙང་ཀ་ངའི་བསམ་པ། ད་ཅིག་གཞུང་ཕྱོགས་ནས་འདི་འདྲའི་བཀག་འགོག་བྱེད་དགོས་ཡ་དེ་རྒྱ་ནག་ནང་ལ་ད་ལྟ་ནང་ཁུལ་གྱི་བརྟན་ལྷིང་ཟེར་རྩ་བ་ཉིད་ནས་མེད་པ། ལྷག་པར་དུ་ད་ལྟ་སྐབས་17པ་རེད་པས། 18པའི་ད་དབང་ཆའི་དང་ཨ་ནི་སྐབས་19པའི་དབང་ཆའི་འདི་འདྲའི་འཕོ་འགྱུར་འདི་འདྲས་ཀྱི་ཨ་ནི་གཡས་ཕྱོགས་དང་གཡོན་ཕྱོགས། ཨ་ནི་ད་ལྟ་ཅིག་ད་ལྟ་བོ་ཞིག་ལ་རེད། ཁོང་ཚོའི་ཕྱོགས་གཏོགས་རེད། ད་འདི་འདྲ་བྱེད་དུས་རྒྱ་ནག་ནང་ལོགས་ལ་ག་སོག་རེད་ཅིག་གདེང་ཚོད་ཐུབ་པའི་བརྟན་ལྷིང་ཞིག་མེད་དུས་ཙམ་པ། ཨ་ནི་དེ་ལས་འདི་མ་སྔོན་ནས་ད་བྱེད་མ་ཆོག་པ་བྱས་པ་ཡིན་ན་ཨ་རྙོག་དྲ་མ་ཡོང་བ་དེ་འདྲ་མེད་འགྲོ་བསམ་གྱི་འདུག་ལགས་སོ། ད་ད་ག་ནང་བཞིན་གྱི་5པའི་ཚེས་པ་16གི་ཉིན་མོ་དེ་ད་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་དང་ད་ག་ནང་བཞིན་གྱི་ལྷག་པར་དུ་ནུབ་ཕྱོགས་པའི་ཉམས་ཞིབ་པ་ཚོ་གི་སྐད་ཆ་གཅིག་དེ་ད་ག་རེ་ཟེར་གྱི་འདུག་ཟེར་ན། ལོ་50ཐམ་པའི་གོང་ལ་རིག་གནས་གསར་བརྗེ་ལངས་པ་དང་ལོ་40ཐམ་པའི་གོང་ལ་མཇུག་བསྒྲིལ་བའི་རྒྱ་ནག་གི་ལོ་10འི་རིག་གནས་གསར་བརྗེ་དེ་ད་ལྟ་གི་རྒྱ་ནག་མི་རབས་པ་རྦད་དེ་འབྲེལ་བ་ཡོད་མ་རེད། འབྲེལ་བ་ཆགས་ཐུབ་ཀྱི་མ་རེད་ཟེར། དེ་འདྲ་རྦད་དེ་སྐད་ཆ་བཤད་མཁན་ཕྱོགས་གཅིག་ཡོང་གི་འདུག་ཁྱེད་རང་གིས་བལྟས་ན་ཅིག་རྒྱ་ནག་གི་ལོ་50གོང་གི་རིག་གནས་གསར་བརྗེ་དེ་ད་ལྟའི་རྒྱ་ནག་གི་མི་རབས་དེ་ཚོ་འབྲེལ་བ་ཡོད་རེད་ཡོད་མ་རེད། འབྲེལ་བ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དངོས་གནས་བྱས་ན་ཁོ་ལོ་རྒྱུས་རིང་པོ་མ་རེད། ད་རིག་གནས་གསར་བརྗེ་ལ་ནི་ད་ལོ་50རེད། ཁོ་རྒྱལ་ཁབ་ཅིག་གི་རྒྱལ་རབས་ལོ་རྒྱུས་བྱས་ན་ལོ་50ཟེར་དུས་ཐུང་ཐུང་ཞེ་དྲག་རེད། དངོས་གནས་བྱས་ན་འབྲེལ་བ་ཆགས་དགོས་ཡ་རེད། འབྲེལ་བ་ཆགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་རིག་གནས་གསར་བརྗེའི་ལོ་10འདི་རྒྱ་ནག་སྤྱི་ཡོངས་ལ་ཕན་ཡོད་རེད་གནོད་ཡོད་རེད་ཟེར་དུས་ད་སྤྱི་ཡོངས་ཀྱི་གནོད་པ་འདི་ཡིན་པ་རེད། ད་གནོད་དུས་ཙམ་པ་དངོས་གནས་བྱས་ན་ཁོ་འབྲེལ་བ་ཆགས་དགོས་ཡ་རེད། ད་ཡིན་པས་ན་ད་ལྟའི་གསར་འགྱུར་བརྒྱུད་ལམ་གྱི་ཁོ་ཚོའི་དབྱེ་ཞིབ་དེ་ཚོ་ངས་སྒེར་གྱི་ཚོར་སྣང་ཡང་ཅིག་ག་ལ་གང་འཚམ་ཅིག་བདེན་པ་མཐོང་གི་འདུག་ག་རེ་ཟེར་ན་ད་ད་ལྟའི་རྒྱ་ནག་གི་གཞུང་གི་གཞུང་མ་རེད། ད་རྒྱ་ནག་རང་གི་གཞོན་སྐྱེས་དེ་ཚོ་ཨ་ནི་ཧ་ལམ་ད་ཁོ་ཚོ་ད་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་འགྲོ་བཞིན་པའི་ཐོག་ལ་ད་དཔལ་འབྱོར་དེ་མ་རྩ་རིང་ལུགས་ཀྱི་འདི་འདྲ་འགྲོ་དུས་ཙམ་པ་ཅིག་དཔལ་འབྱོར་གྱི་འཁྲུག་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་གཞོན་སྐྱེས་ཚོ་སྔོན་མ་ནང་བཞིན་གྱི་ད་ཅིག་དཔལ་འབྱོར་ཐོག་ནས་དཀའ་ངལ་མེད་པ་བྱས་བྱས་ད་དཔལ་འབྱོར་ག་སོག་རེད། ད་ཡར་རྒྱས་ཕྱིན་པ་སོག་རེད། ཨ་ནི་ཅིག་མི་ཚང་ད་སྔོན་མ་དེ་ཚོ་ཡིན་ད་མ་འདྲ་བའི་ཁྱིམ་ཚང་ཚང་མ་ཅིག་ད་དཔལ་འབྱོར་གྱི་ཡར་རྒྱས་ཀྱི་ཕྱིན་པའི་ཐོག་ནས་ཁོང་ཚོ་འཚར་ལོངས་ཅིག་བྱུང་ཡོང་དུས་ཙམ་པ་ཨ་ནི་སྔོན་མ་དང་མ་འདྲ་དེང་དུས་ད་དྲ་རྒྱའི་དུས་རབས་ཆགས་ཡོད་རེད། ཕྱི་ཕྱོགས་ལ་ག་ལ་གང་འཚམ་ཅིག་བར་དུ་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་གཞོན་སྐྱེས་ཚོས་ཅིག་ད་ཅིག་ཕུགས་རྒྱང་རིང་པོའི་ག་སོག་རེད་ཟེར་ན་ཨ་ནི་རྒྱ་ནག་གནས་པའི་གང་ཞིག་ལ་ཨ་ནི་རྒྱ་ནག་གི་ད་ག་སོག་རེད། ད་ཅིག་ད་སྔོན་མའི་ནང་བཞིན་གྱི་ཕུགས་བསམ་མེད་དུས་ཙམ་པ་ཨ་ནི་ཅིག་སོ་སོ་དཔལ་འབྱོར་གྱི་གཙོ་བོ་བྱས་རྗེས་ཨ་ནི་ཅིག་ཕྱི་ལོགས་ཀྱི་འཁྲུག་ཆ་དོད་པོ་དོ་སྣང་བྱས་པས་མ་གཏོགས་ཨ་ནི་རིག་གནས་གསར་བརྗེ་ཆེན་པོ་དུ་བ་ལ་ཕལ་ཆེར་དོ་སྣང་སླེབས་མ་ཐུབ་ཡ། སླེབས་མ་ཐུབ་ཡ་རྒྱུ་མཚན་གཅིག་དེང་གི་གོང་དུ་གསུངས་པ་རེད། རྒྱ་ནག་གཞུང་ནས་དེ་ཚོ་གླེང་ཆོག་གི་ཡོད་མ་རེད། རྒྱ་ནག་ནང་ལ་དེ་ཚོ་ད་སོ་སོས་ཞིབ་པོ་དོ་སྣང་བྱས་ཞིབ་འཇུག་བྱས་པ་ན་མ་གཏོགས་གཞན་ཡིག་ཆ་དེ་ཚོ་མཐོང་ཐུབ་ཡ་ཡོད་མ་རེད། ལྷག་པར་དུ་ད་ལྟའི་གཞོན་སྐྱེས་དེ་ཚོ་ཨ་ནི་ཨ་ལས་ང་ཚོ་ལོ་50འི་གོང་གི་རིག་གནས་གསར་བརྗེ་ཕར་བཞག 89ལོ་གི་ད་རྒྱ་ནག་གི་དམངས་གཙོ་དོན་གཉེར་སློབ་ཕྲུག་གི་ལས་འགུལ་དེ་ཚོ་ཡང་མ་ཤེས་པ་ད་ལོ་ཁ་ཤས་གོང་ལ་ཨ་འདྲ་མང་པོ་འདུག་ག་དེ་འདྲ་བྱེད་དུས་ཙམ་པ་ད་ཕལ་ཆེར་ཡང་སྐད་ཆ་དེ་ཚོ་ད་དེ་འདྲའི་ཐོག་ནས་ད་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། དེ་འདྲ་དབང་ཕྱུག་ལགས། ད་ལོ་50ཐམ་པའི་རིང་སྐད་ཆ་དེ་དྲིས་ཡོད་རྒྱུར་བསམ་གི། མི་མང་པོ་ཅིག་གིས་ལོ་50ཐམ་པའི་རྗེས་ལ་རིག་གནས་གསར་བརྗེ་ཟེར་སྐད་ཆ་དེ་གླེང་ཡོང་དུས། མི་ཚང་མས་ང་རིག་གནས་གསར་བརྗེའི་ནང་ནས་རྡུང་རྡེག་མྱོང་མཁན་དང་ང་རྦད་དེ་བཙོན་ནང་ཚུད་མཁན་དང་ང་རྦད་དེ་རྡུང་རྡེག་གཏོང་ཡུལ་དེ་ཡིན་ཟེར་མི་ཚང་མས་རིག་གནས་གསར་བརྗེའི་སྐད་ཆ་བཤད་དུས་རྒྱ་ནག་གི་སྤྱི་ཚོགས་མི་99%ལྷག་གི་སྐད་ཆ་དེ་ཟེར་གི་འདུག་མ་གཏོགས་ང་རིག་གནས་གསར་བརྗེའི་ནང་ཤུགས་ཆེ་རྦད་དེ་གཏོར་བཅོམ་བྱས་ནས་མི་གསོད་མཁན་དེ་འདྲ་ཅིག་དཔེ་ཉུང་ཉུང་རེད་ཟེར་གི་འདུག་ཡིན་ན་ད་ཉམས་ཞིབ་པ་མང་པོ་ཅིག་གིས་མི་ཚང་མ་རིག་གནས་གསར་བརྗེའི་སྡུག་བསྔལ་མྱོང་མཁན་འདྲ་རྦད་དེ་རྡུང་རྡེག་ཕོག་མཁན་ཡིན་ན་རྡུང་རྡེག་ཐོག་མཁན་དེ་སུ་རེད། དེ་འདྲ་མང་པོ་ཅིག་མི་ཉུང་1%ཙམ་གྱིས་ཅིག་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། དེའི་བར་དུ་དེ་འགལ་ཟླ་ཆེན་པོ་ཅིག་ཡོང་གི་འདུག་དེ་ཚོ་ཅིག་ད་ཅིག་འགྲེལ་བཤད་ག་འདྲ་སེ་རྒྱག་དགོས་རེད་ད། གཙོ་བོ་དེ་ཡིན་ན་ཅིག་འདི་རིག་གནས་གསར་བརྗེ་ལྟ་བུའི་འདི་ད་ག་ཚོད་རེད། སྤྱི་ཚོགས་ཀྱི་ཅིག་འཕོ་འགྱུར་ཆེན་པོ་དང་གོད་ཆག་ཆེན་པོ་དང་ཟང་ཟིང་ཚ་པོ་ད་ག་འདི་ཡོང་ཡག་ད་ཅིག་ངོ་བོ་མ་འདྲ་མེད་བཞིན་ཅིག་ཡང་ལོ་རྒྱུས་ཐོག་ལ་འདི་གཞན་པ་ལས་བྱུང་མ་མྱོང་པ་དེ་མ་རེད། ཅིག་དམག་ཆེན་གཉིས་པ་དང་པོ་ཟེར་མཁན་དེ་ཚོ་ཞེ་པོ་ཅིག་བརྡབ་གསིག་ཆེན་པོ་རེད་བ། ད་ཡིན་ན་ལས་རྒྱལ་ཁབ་མང་ཆེ་དང་ལོ་རྒྱུས་མང་ཆེ་ནང་ལོགས་ལ་ཡང་དེ་འདྲའི་བརྡབ་གསིག་ཆེན་པོ་འདི་བྱུང་བའི་སྐབས་ལ་ཡིན་ན། དང་པོ་དེ་ ད་ཅིག་བརྡབ་གསིག་བྱུང་ཅིག་མཇུག་རེ་སྒྲིལ་དུས་ཙམ་པ་ཡིན་ན། ཁོ་རང་རྒྱལ་ཁབ་ཁོ་རང་ཁྱོན་ཡོངས་ཀྱི་དེ་ཡ་མ་ཕྱི་མིག་རེ་བལྟས་ཏེ་བསླབ་བྱ་རེ་ཞིག་ལེན་འདི་འདྲས་ཅིག་གི་བྱེད་ཀྱི་ཡོད་རེད། ད་འདི་ཁྱེད་རང་གཉིས་བཀའ་མོལ་གནང་ནང་བཤད་བྱས་ཡིན་ན། རྒྱ་ནག་ལ་ཡིན་ན་དེ་བྱེད་ཐུབ་ཡོད་མ་རེད། གང་ལྟར་ད་རིག་གནས་གསར་བརྗེ་མཇུག་སྒྲིལ་བྱས་81་ལོ་ལ་ཡ་ཡིན་ན་ཏེང་ཞའོ་ཕིང་ཡོད་པའི་སྐབས་ལ་ཡ་རིག་གནས་གསར་བརྗེ་ཟེར་མཁན་དེ་ནོར་འཁྲུལ་ཤོར་བ་རེད། ནོར་བ་རེད་ཟེར་ལབ་མ་གཏོགས། ཡང་གང་ལྟར་ཅིག་མའོ་ཙེ་ཏུང་ཡག་པོ་རེད་ཟེར་མཁན་སོ་འདི་ད་གང་ལྟར་ཅིག་འདིའི་ནག་ཉེས་དེ་གང་ག་ལོ་མི་བཞི་ཤོག་ཁག་གི་མགོ་ལ་གཡོགས། འདི་འདྲས་བྱས་བྱས་གང་ལྟར་གཙང་མ་རེད་ཅེས་བྱས་བཟོས་ཡོད་མ་རེད། འདི་འདྲས་མ་བཟོས་དགོས་དུས་ཙམ་པ་ད་གང་ལྟར་དངོས་གནས་རེད་ཅིག་འདི་སྐབས་དེ་ག་རེ་བྱུང་ཡོད་ན་བསླབ་བྱ་རེ་ཅིག་ག་རེ་ལེན་དགོས་ཡོད་དེ་སུ་ལྟར་ཅིག་གསལ་པོ་ཅིག་ཡོང་ཡ་ཡོད་མ་རེད་བསམ་འདུག་ད་འདི་ཁྱེད་རང་གི་དྲི་བ་དེ་གསུང་ཡ་དེ། ད་རེད། མི་མང་པོ་ཞིག་གིས་ག་སོ་རེད། རིག་གནས་གསར་བརྗེ་ནང་ལོགས་ལ་ཡ་ད་གང་ལྟར་དཀའ་ངལ་འཕྲད་པ་ད་འདི་ཚོ་མང་བཤད་མཁན་ཡོད་རེད། ངས་མི་བཅོམ་ག་ཕྱིན་པ་ཟེར་མཁན་དེ་ཏོག་ཙམ་ཉུང་ངུ་ཡོད་རེད། ད་དེའི་རྒྱུ་མཚན་རེ་གཅིག་དེ་ཡིན་ས་རེད། རིག་གནས་གསར་བརྗེ་ཟེར་མཁན་ཁོ་རང་དང་རྒྱ་ནག་མ་ཚང་གཅིག་གི་དམར་པོའི་ལམ་ལུགས་ཀྱི་ཆབ་སྲིད་ལམ་ལུགས་ག་རེ་ཆབ་སྲིད་ལས་འགུལ་དེ་ཚོའི་ཁྱད་ཆོས་རེ་གཅིག་ག་རེ་འདུག་ཟེར་ན། ཁོ་གཅིག་ང་རང་ཚོ་བོད་མ་སོང་ནས་བོད་པའི་སྐད་ཆ་ནས་མ་སོང་ནས་ལས་རྒྱུ་འབྲས་རེ་ཞིབ་ཞིབ་འཁོར་གི་འདུག་ཨ། སྐོར་ར་རེ་ཞིབ་རྒྱག་འདུག་ཨ། རིག་གནས་གསར་བརྗེ་ཆ་བཞག་པ་ཡིན་ན་ད་རིག་གནས་གསར་བརྗེ་66་ཟླ་བ་5་པའི་ནང་དུ་མའོ་ལབ་ཚར་ཏེ། ད་ཟླ་བ་6་པའི་ནང་འགོ་བཙུགས་བྱས་ཡིན་ན་པེ་ཅིང་གི་དམར་སྲུང་དམག་དེ་ཚོས་དོགས་པ་འདི་དགེ་རྒན་འདི་འདྲ་བསད་དོགས་པ་ལ་ཡ་ད་མང་པོ་ཞིག་བྱས་ཡོད་རེད། དེ་ཚོ་བྱེད་མཁན་དེ་ཚོ་ཡིན་ན་ད་དཔེ་སྐད་གྲགས་ཆེ་ཤོས་ཡང་ཅིག་སུང་པིང་པིང་ཟེར་མཁན་དེ་ཚོ་དང་། ཨ་ནི་ཁྲེན་ཞའོ་ལོ་ཟེར་ད་དེ་ཚོ་གང་ག་ལོ་ཁྲེན་ཡི་སྤུ་གུ་དང་སྔས་མ་རྒྱ་ནག་གི་དམར་པོའི་མཐོ་རིམ་གྱི་དཔོན་པོ་དེ་ཚོའི་སྤུ་གུ་དེ་ཚོ་མང་པོ་ཅིག་གིས་འགོ་ཁྲིད་བྱས་ཡིན་ན་མི་ཉེས་ཁ་ཕྱིན། ཁང་པ་སྔོག་ག་ཕྱིན་ཞེ་པོ་བྱས་ཡོད་རེད། ད་ཡིན་ན་ལས་ཅིག་གི་66་གི་ལོ་མཇུག་ཏུ་བ་སླེབས། 67་དུ་བ་སླེབས་དུས་ད་ཡང་ཁོ་རང་ཚོ་པ་པའི་རྦད་དེ་གཏོར་ཡག་གི་མིའི་གྲས་ཆགས་བྱས། ཡང་ཁོ་ཚོ་དེ་ག་དེ་ཡང་གཏོར་སའི་ཡུལ་ཆགས་བསྡད་ཡོད་རེད། བྱས་བྱས་ད་གང་ལྟར་དེ་ཚོ་ཅིག་སྐོར་ར་ཅིག་མང་པོ་ཞིག་བརྒྱབ་བྱས། ད་མི་80་ཐམ་པ་འདི་རྡུང་རྡེག་ཕོག་ཡོད་རྒྱུ་མ་རེད། ད་ལས་ཡིན་ན་ལས་ཅིག་ཕོག་ཐུག་འགྲོ་སའི་བརྒྱ་ཆ་བྱས་པ་ཡིན་ན། ཞེ་པོ་ཆེན་པོ་ཆགས་བྱས། གང་ལྟར་ཅིག་ལོ་10་ཙམ་ནང་ལོགས་ལ་ཡ་དང་པོ་ཧུར་བརྩོན་ཅན་པ་དེ་གའི་གཞུག་གུ་དེ་གའི་རྡུང་རྡེག་བཏང་ཤག་དང་པོ་རྡུང་རྡེག་བཏང་སྟེ་ཡང་གང་འཚམ་ཅིག་ཡར་ལངས། ད་གང་ལྟར་ཅིག་གི་སྔས་མ་ང་ཚོ་ལྷ་ས་ཡིན་ན་སྤུ་གུ་ཆུང་ཆུང་སྒང་ཨ་ཙི་ཚ་ལོས་འདུག་ཟེར་བྱས་འདུག་ལག་པ་ཡར་མར་འགྲོ་ཡ་བྱུང་། དེའི་བཟོ་འདྲ་དེ་མང་པོ་བྱས་ཡོད་རེད། དེ་དང་རྒྱུ་མཚན་གཅིག་འདིར་བསམ་འདུག་གཉིས་པ་དེ་ཡིན་ན། ད་ལྟ་རང་རྒྱ་ནག་གཞུང་གིས་དངོས་གནས་འདི་སྐབས་དེ་ཅིག་གི་མི་བཞི་ཤོག་ཁག་དང་འདི་ཅི་ཡིན་ཅིག་གི་ལ་ཡ་ད་ཁྲིམས་གཅོད་རེ་བྱས་ཅིག་བྱས་པ་མི་ཤེས། སྐབས་དེ་མི་ཐོབ་ན་འདི་ག་བསད་ཡོད་རེད་བ། མི་ཁོ་རང་ཉེས་རྡུང་སྐོར་བཏང་བྱས་ཁོ་ར་ད་ཁ་ཤས་ཟེར་བྱས་ན་མི་ས་ཡ་གཅིག་དང་ཕྱེད་ཀ་ཙམ་བསད་པ་རེད་ཟེར་གོ་རེད། ད་གང་ལྟར་དངོས་གནས་ག་ཚད་ཡིན་ནའི་མེད་ནའི་ལས་གང་ལྟར་མི་མང་པོ་ཞིག་བསད་ཡོད་པ་གཏན་འཁེལ་བ་རེད། དེ་ཚོ་བསད་མཁན་དེ་ཚོ་ད་རེས་ཁ་སང་ཡིན་ན་ཟླ་ཉིན་གཞེས་ཉིན་དུ་བ་ལ་ཡང་ད་སུང་པིང་པིང་དང་ཁོ་ཚོ་ཡིན་ན་མར་ཐོན་བྱས་ད་ཁོ་རང་ཚོ་མི་དེ་བསད་ག་མེད། ད་གང་ག་སི་མེད་མི་བསད་ག་མེད་ཟེར་འདུག་ཨ། ཡིན་ནའི་ལས་སྐབས་དེ་ང་ཚོ་བྱས་པ་དེ་ཚོ་ཡིན་ན་མི་ཉེས་བྱས་པ་དེ་ཚོ་ཞུ་ནོར་ཤག་བྱས་འགྱོད་བཤགས་གསུམ་དེ་བྱེད་མཁན་ཏོག་ཏོག་ཡོད་རེད། ལས་སྤྱིར་བཏང་གཞུང་རང་ནས་འགྱོད་བཤགས་བྱེད་ཤོག་ཟེར་མཁན་ཡོད་མ་རེད། སྤྱི་ཚོགས་ཐོག་ལ་ཁོ་ཚོ་ལ་ཡ་དེ་གནོན་ཤུགས་དེ་ཡོད་མ་རེད། ཨ་ནི་ཁྱོན་ཡོངས་ནས་ད་ཅིག་རིག་གནས་གསར་བརྗེ་དང་རྒྱ་ནག་དམར་པོའི་སྤྱི་ཚོགས་ཁོ་ར། ཁྱོན་ཡོངས་འཁོར་ནས་རྒྱ་ནག་གི་མིའི་ག་ཚོད་རེད། ད་ཀུན་སྤྱོད་ཀྱི་ག་ཚོད་རེད། ཅིག་བཟང་ངན་གྱི་དབྱེ་བ་དང་སྤྱི་ཚོགས་རིན་ཐང་ཟེར་མཁན་དེ་ལ་ཡ་ཞེ་དྲག་བསླབ་མཁན་དང་དེ་མེད་དུས་ཙམ་པ་ཁོའི་དགོས་པ་དང་འདི་འདྲས་མེད་པ་བྱས། ཨ་ནི་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ད་ཁོང་ཚོ་ཁ་ཤས་ཀྱིས་འདི་ཟེར་གྱི་ཡོད་རེད། ཨེ་ཤི་ཡན་མི་དེ་ཚོ་ད་ང་རང་ཚང་མ་ད་ཨེ་ཤི་ཡན་ཟེར་དུས་མི་སྣ་མིན་ཚོ་མང་པོ་ཞིག་ཡོད་རེད་ལས། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་འདི་ཟེར་གྱི་ཡོད་རེད། ཨེ་ཤི་ཡན་མི་དེ་ཚོ་ཡིན་ན་མང་པོ་ཅིག་ཡིན་ན་ལོ་རྒྱུས་ཐབས་སྡུག་པོ་བྱུང་སོང་ན། ཕྱི་མིག་མ་བལྟས་བྱས་ད་དེ་རྗེས་གཡུག་བཞག་ད་མདུན་ལ་ལྟ་ཡ་དགའ་པོ་འདུག་ཟེར་གྱི་ཡོད་རེད། ད་དེ་དགེ་མཚན་ཡོད་རེད། སྐྱོན་ཡོད་རེད། དེའི་ཐོག་ཏུ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་བསོད་རྡོར་ལགས། ད་ད་ལྟ་རིག་གནས་གསར་བརྗེའི་ནང་ཞུགས་མཁན་མང་པོ་ཅིག་ད་དེང་སང་ཁ་སང་དེ་རིང་ག་རེ་ཟེར་གྱི་ཡོད་རེད། ད་དམར་སྲུང་དམག་རེད། ད་རྦད་དེ་ཅིག་སློབ་གྲྭ་ཕྲུ་གུ་ཀླད་པ་སྟོང་པ་དེ་ཚོ་རེད་ཟེར་གྱི་འདུག་ཡིན་ན་ད་འཇར་མན་གྱི་ཉེ་ཆར་ངས་རྩོམ་ཅིག་བལྟས་པ་ཡིན་ན། འཇར་མན་གྱི་ཞིབ་འཇུག་པ་ཅིག་གིས། རྒྱ་ནག་གི་རིག་གནས་གསར་བརྗེའི་སྐབས་བ་དངོས་གནས་དྲང་གནས་ལས་འགུལ་སྣེ་ཁྲིད་མཁན་དང་རྦད་དེ་ཡིག་ཆེན་ཚགས་པར་གྱི་རྦད་དེ་བརྗོད་ཚིག་ར་དེ་ག་འདྲ་བྲིས་དགོས་ཟེར་དེ་ཚོ་རྦད་དེ་བསམ་བློ་བཏང་མཁན་དེ་འདྲ་མང་པོ་ཅིག་རྒྱ་ནག་གི་ཤེས་ཡོན་ཅན་རེད། རྒྱ་ནག་གི་ཤེས་ཡོན་ཅན་གྱི་རྦད་དེ་རིག་གནས་གསར་བརྗེ་རྦད་དེ་སྣེ་ཁྲིད་མཁན་དེ་འདྲ་ཧ་ལས་པའི་གྲངས་འབོར་ཉུང་ཉུང་མ་རེད་ཟེར་ཁོ་རང་གི་རྩོམ་དེ་འདྲ་བྲིས་ཤག་ཅིག་དེ་འདྲ་བལྟས་དུས་སྐབས་དེ་དུས་ཀྱི་རྒྱ་ནག་གི་ཤེས་ཡོན་ཅན་དེ་ཚོ་ཅིག་རིག་གནས་གསར་བརྗེའི་ནང་རྡུང་རྡེག་མྱོང་མཁན་གཅིག་པོ་ཧ་ལམ་ཡིན་ས་མ་རེད། ཅིག་ཁོ་རང་ཚོ་ཡིན་ན་ར་ཅིག་རིག་གནས་གསར་བརྗེ་གི་ལས་འགུལ་དེ་སྣེ་ཁྲིད་མཁན་གྲས་ཤེས་ཡོན་ཅན་དང་པོ་ཡིན་ས་རེད། ཁྱེད་རང་གིས་བལྟས་ན་ཅིག་ཤེས་ཡོན་ཅན་དེ་ཚོ་རིག་གནས་གསར་བརྗེ་དེ་འདྲ་རྦད་དེ་ད་ཚ་ཚ་འུར་འུར་ཞུགས་དགོས་ཡ་དེ་ག་རེ་བྱས་ནས་ཞུགས་པ་རེད་བསམ་གྱི་འདུག་ད་སྐབས་དེ་དུས་ང་ཚོ་ད་རིག་གནས་གསར་བརྗེའི་རྗེས་ལ་ད་སྐྱེས་པའི་ཕྲུ་གུ་རེད། ཨ་ནི་སྐབས་དེ་དུས་ད་ང་ཚོ་རིག་གནས་གསར་བརྗེ་རྗེས་མཐོང་བས་མི་ཤེས། སྔོན་མ་དེ་ཚོ་གས་མཐོང་ཡོད་མ་རེད། ཨ་ནི་ཅིག་རྒྱ་ནག་ནང་གི་ཡིག་ཆ་དེ་ཚོ་ཧ་ལམ་ཡོད་མ་རེད། ད་ཕྱི་ལོགས་དུ་བ་ རྩོམ་ཡིག་བྲིས་པ་ད་ཨ་འདྲས་སོ་སོས་དོ་སྣང་བྱེད་ཐུབ་པ་ནི་དེ་འདྲས་ཅིག་གི་སྒོ་ནས་མཐོང་ཐུབ་པའི་མི་ཤེས་གཞན་འདི་ཚོའི་ཐོག་ལ་ད་ཞིབ་ཚགས་པོ་གས་ཞུ་ཡ་ཡོད་མ་རེད། ད་ཡིན་པས་ན་ད་རེས་ཤེས་ཡོན་ཅན་འདི་འདྲས་ཅིག་ཞུ་དགོས་ཡ་དེ་ད་གོང་ལ་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་བ། དང་པོ་ད་ཅིག་ཨ་ལས་རྒྱ་ནག་གི་རིག་གནས་གསར་བརྗེ་མ་ལངས་པའི་གོང་ལ་མདུན་མཆོང་ཆེན་པོའི་ད་ལས་འགུལ་འདི་ལས་འགུལ་སོགས་རེད། ལས་གཞི་འདི་ཕམ་ཉེས་བྱུང་པའི་རྗེས་ལ་ཨ་ནི་མའོ་ཙེ་ཏུང་གིས་ད་དབང་ཆའི་འཐབ་རྩོད་ལ་བྱས་ནས་ད་རིག་གནས་གསར་བརྗེ་འདི་འགོ་བཙུགས་ནས་ཨ་ནི་ལྷག་པར་དུ་ད་གཞོན་སྐྱེས་ནང་ལ་ད་མའོ་ཙེ་ཏུང་གི་སྐྱེ་དམན་ཅང་ཆིང་གིས་ཨ་ནི་ཅིག་རིག་གཞུང་གི་འདི་འདྲས་བརྒྱུད་བྱས་ད་དམར་སྲུང་དམག་འདི་འདྲས་ཀྱི་ལས་འགུལ་ཅིག་བྱེད་དུས་ཙམ་པ་ཨ་ནི་ཅིག་སློབ་ཕྲུག་ཡོངས་ཀྱིས་ག་སོགས་རེད། ད་ཅིག་རྒྱལ་ཡོངས་ཁོ་ར་ཅིག་ཕར་ཚུར་ཁྱབ་གདལ་བྱས་བྱས་ད་དམར་སྲུང་དམག་གི་འདི་མང་པོ་ཞེ་པོ་ཅིག་ག་སོགས་རེད། ད་བྱེད་དུས་ཙམ་པ་ཨ་ནི་ངོ་ལོག་ལ་ག་སོགས་རེད། ད་བདེན་པ་ཡོད་སོགས་རེད། ངོ་ལོག་ཨ་ནི་བྱེད་དགོས་ངེས་རེད་སོགས་རེད། ད་造反有理ཟེར་དེ་འདི་བྱས་བྱས་ཨ་ནི་སློབ་གྲྭ་ནང་ལོགས་ཀྱི་སློབ་སྤྱི་རེད། དགེ་རྒན་རེད། མང་པོ་ཅིག་འཐབ་འཛིང་ཕོག་བྱས་འདི་འདྲས་བྱས་པའི་སྐབས་དུས། ད་ང་རང་གི་བསམ་པ་བྱས་པ་ཡིན་ན་ཨ་ནི་ཤེས་ཡོན་ཅན་དེ་ཚོ་ཡང་ད་ཅིག་གལ་སྲིད་དམར་སྲུང་དམག་རེད། གལ་སྲིད་རིག་གནས་གསར་བརྗེའི་འདི་ལས་འགུལ་དེ་ནང་མ་ཞུགས་པ་ཡིན་ན་ད་སོ་སོ་རང་ཉིད་ཡང་ཨ་ནི་དེའི་ནང་ལ་ག་སོགས་རེད། ད་རྡུང་རྡེག་ཕོག་གི་རེད་བསམ་བྱས་ཨ་ནི་ད་མཉམ་དུ་ཞུགས་པ་དེ་འདྲས་ཅིག་མེད་འགྲོ། ད་འདི་སོ་སོ་རང་གི་འདི་རེད། ཚོད་དཔག་གཞན་དེ་ལྷག་ང་རང་གི་ད་ག་སོགས་རེད། གས་ཞུ་ཡ་མི་འདུག་ལགས་སོ། དབང་ཕྱུག་ལགས། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རིག་གནས་གསར་བརྗེའི་ནང་རྡུང་རྡེག་བཏང་ནས་རྦད་དེ་ཤི་བ་རྐྱང་རྐྱང་མི་ས་ཡ་གཅིག་དང་ཕྱེད་ཀ་ཙམ། ད་དེང་སང་ཚོད་དཔག་དེ་དེ་གཅིག་གི་ད་ག་ནང་བཞིན་གྱི་ལྟོགས་ཤི་ཐེབས་པ། ད་ག་ནང་བཞིན་གྱི་རྦད་དེ་བཀྲེས་ལྟོགས་མྱངས་པ། ད་ག་ནང་བཞིན་གྱི་རྦད་དེ་གཅིག་ད་རྒྱ་ནག་ཟེར་དུས་ད་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ནི་འདི་འདྲ་རྒྱལ་ཁབ་རྙིང་པ་ཅིག་རེད། ད་རིག་གནས་གཏོར་བཤིག་ད་ཅིག་གཏོར་བཤིག་ར་འདི་འདྲ་ཅིག་བཞག་པ་ཡིན་ན་འགྲོ་བ་མིའི་ལོ་རྒྱུས་ནང་གི་ཅིག་ཚབས་ཆེ་ལོས་ག་ཚོད་སྲིད། ད་ཉམས་ཞིབ་པ་ཚོ་ཅིག་དཔེ་ར་བཞག་ན་ཚད་ག་ཚོད་སྲིད་འཛིན་དགོས་པ་རེད། ད་གཏོར་བཤིག་དེ། ད་རིག་གནས་གསར་བརྗེ་ཁོའི་ངོ་བོ་དང་རྣམ་པ་དེ་གཉིས་ཆ་ལ་བལྟས་པ་ཡིན་ན་ཁོ་དམིགས་བསལ་ཞེ་པོ་ཅིག་རེད་འདུག་ཨ། གཅིག་ལོ་རྒྱུས་ཐོག་ལ་ཡང་འདི་གོད་ཆག་ཆེན་པོ་འདི་བྱུང་བའི་དེ་ཚོ་བལྟས་པ་ཡིན་ན་མང་ཆེ་བ་འོ་མིན་ན་དམག་འཁྲུག་ལངས་པ་རེད། འོ་མིན་ན་གཅིག་གི་ཕྱིའི་དགྲ་ཡོང་བ་དང་ཕྱིའི་དགྲ་ཡོང་བ་མིན་པ་ཡིན་ན་ལས་གཅིག་ནང་ལོགས་ལ་ཡང་གཅིག་ནང་འཁྲུག་འདི་བརྒྱབ་བྱས་ད་གཅིག་གཏོར་བཅོམ་དང་དེ་ཚོའི་ཁྲོད་དུ་མང་ཆེ་གཅིག་ཡིན་ན། དེ་འདྲ་ཅིག་རེད་མི་ཤེས། ཁོ་ཆབ་སྲིད་ཀྱི་ལས་འགུལ་གྱི་ཆེད་དུ་རང་གིས་དེ་འདྲ་བྱས་པ་འདི་ཕལ་ཆེར་ཕར་ཚུར་འདི་ལོ་རྒྱུས་ཐོག་ལ་ཞིབ་ཞིབ་བསྡུར་ས་ཡོད་མ་རེད་བསམ་གྱི་འདུག་ད་ག་ཚོད་ཅིག་ད་དེ་ཁྱེད་རང་གི་དྲི་བ་དེ་དང་ངས་ཀྱང་དྲི་བ་འདུག་བསམ་གྱི་འདུག་མི་གཅིག་གིས་གཅིག་ཆབ་སྲིད་ཀྱི་བསམ་བློའི་ཐོག་ནས་ཡིན་ན་སྐུལ་སློང་བྱས་བྱས་མི་ད་ག་ཚོད་ཅིག་སྐུལ་སློང་བྱེད་ཐུབ་ཡ་བྱེད་ཐུབ་བྱས་ཡིན་ན་ད་ག་ཚོད་ཟང་ཟིང་དེ་བྱེད་ཐུབ་ཡ་དེ། ད་ཡང་ཁོ་དེར་ད་རིག་གནས་གསར་བརྗེ་ལ་ཡ་མཁྱེན་དགོས་ཡ་ཅིག་ལ་ཡ་ག་རེ་ཟེར་ན། ཕྱོགས་གཅིག་ནས་ཟང་ཟིང་ཞེ་པོ་བྱས་བྱས་དགོན་པ་ལོག་ད་བར་དཔོན་པོ་དེ་ཚོ་གཏོར། ད་ད་རིང་དཔོན་པོ་སང་ཉིན་མི་གའི་ཤོག་གུ་ཞྭ་མོ་གཡོགས་བྱས་གཏོར། བཙོན་ཁང་བཅུག་བསད། རྒྱག་པ་གཞུས་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་ཕྱོགས་གཞན་པ་གཅིག་ནས་ཡང་ཁོ་གཅིག་གི་སྒྲིག་ཁྲིམས་ཞེ་པོ་ཅིག་ཡོད་རེད། ད་གང་ལྟར་དམར་པོའི་དམར་ཕྱོགས་དང་དེ་ལ་མའོ་ཙེ་ཏུང་ལ་ངོ་རྒོལ་བྱེད་མཁན་ཅིག་ཡོད་མ་རེད་པ། ད་གང་ལྟར་གཅིག་ཁོ་ཟིང་ཞེ་པོ་རྒྱག་གི་ཡོད་མ་རེད། དམིགས་བསལ་ཡིན་ན་ད་འདི་བསོད་རྡོར་ལགས་ཆུང་ཆུང་རེད། འདི་རིག་གནས་གསར་བརྗེ་རྗེས་སྤུ་གུ་ཡིན་སོང་ཙང་ད་ང་ད་རིག་གནས་གསར་བརྗེ་སྐབས་ཆུང་ཆུང་རེད། དེ་ལས་ཏོག་ཙམ་དྲན་གྱི་འདུག་ངས་དྲན་ཡག་ལ་ཡ་1900། ད་ལས་ས་ཆ་ཞབས་ནས་ག་སོ་རེད། གཅིག་གི་66 67་ད་བར་ལ་ཡ་གཅིག་ཁོང་ཚོ་དཔེ་འཛིང་རེས་སྐོར་ཞིབ་ཞིབ་བརྩི་གི་ཡོད་པ་ནས་ཡང་མའོ་ཀྲུའུ་ཞི་གིས་ཡིན་ན་གཅིག་མཉམ་འབྲེལ་ཆེན་པོ་ནས་བྱེད་དགོས་ཟེར་དུས་ཡང་གང་ག་ལོ་མཉམ་དུ་ཕྱིན་བྱས་གང་ག་རུ་སྒྲིག་འདི་བྱེད་དགོས་རེད། བྱས་ཙང་ག་དེ་དམིགས་བསལ་ཞེ་པོ་ཅིག་རེད་ཤག་ག་སོ་རེད། ད་གཅིག་ཟིང་རྒྱག་གི་ཡོད་པ་གང་ཞིག་ལ་ཡ་ཟིང་རྒྱག་ཡ་དེ་མཚམས་བཞག་ཡ་ལ་ཡ་མའོ་གིས་མཚམས་བཞག་སྙིང་འདོད་ན་ཞེ་པོ་བཞག་ཡ་ཡོད་རེད། དཔེར་ན་ཆ་བཞག་ན་དམར་སྲུང་དམག་དེ་ག་དེ་ཟིང་དེ་ག་རྒྱག་གི་རྒྱག་གི་ཡང་མའོ་གིས་ཧོབ་ད་གར་གང་ག་རུ་རུ་བཟོས་གྲོང་གསེབ་བཏང་ན་གང་ག་གྲོང་གསེབ་འགྲོ་དགོས་ཁེལ་བ་རེད། བྱས་ཙང་ག་ད་དེ་གཅིག་གི་ལོ་རྒྱུས་ཐོག་གཞན་པ་དང་བསྡུར་བ་ཡིན་ན་དེ་བསྡུར་ཁག་པོ་ཅིག་རེད་ཤག་ད་རྒྱ་ནག་ཁོ་རང་ཚོ་དམར་པོའི་ལོ་རྒྱུས་སྒང་བསྡུར་བ་ཡིན་ན་ངས་བྱས་ན་འདི་བསམ་གྱི་འདུག་མིའི་ཤི་ཡག་གི་གྲངས་འབོར་བྱས་པ་ཡིན་ན་ཆེན་པོ་གང་ཡང་མ་རེད། ས་ཡ་1་ལྷག་ཙམ་མི་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་རྒྱ་མིའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་དཔེར་ན་ཆ་བཞག་ན་མདུན་མཆོང་ཆེན་པོའི་སྐབས་ལ་ཡ་ས་ཡ་30 40་ལྟོགས་ཤི་ཐེབས་བྱས་ཤི་བ་རེད་ཟེར་ཟེར་བ་རེད། དེ་ལས་ལྷག་ཅིག་དེ་ལས་ལྷག་ཅིག་ད་ག་ནང་བཞིན་གྱི་55་གྲངས་འགོ་སྟོད་དུ་བ་ལ་ཡ་ཅིག་གི་བཅོས་བསྒྱུར་དང་དེ་ཚོ་བྱས་པའི་སྐབས་ལ་ཡ་ད་རྒྱ་ནག་ནང་ལོགས་ལ་ཡ་རྦད་དེ་ཅིག་ཕྲན་བུའི་གསར་རྟགས་རེད་ཟེར་མཁན་དེ་ཚོ་ད་དངོས་གནས་སའི་བདག་པོ་ས་ཆུང་ཆུང་མི་ཞིག་གང་ཡང་ཡོད་མ་རེད། དེ་འདྲའི་ཚུར་ཟིན་བྱས་བསད་པ་དང་གོ་མིན་ཏང་དམག་མི་ནང་འགྲོ་མྱོང་པ་དེ་ཚོ་དཔེ་བསད་པའི་གྲངས་ཀ་དེ་ཚོ་བྱས་པ་ཡིན་ན་རིག་གནས་གསར་བརྗེ་མི་རང་བསད་པའི་གྲངས་ཀ་དེ་ད་ག་ཙམ་མ་རེད། ད་ཡིན་ནའི་རིག་གནས་གསར་བརྗེ་དམིགས་བསལ་རྒྱ་ནག་གི་ལོ་རྒྱུས་ཐོག་ལ་ངས་བྱས་ན་ད་ལྟ་རྒྱ་ནག་གཞུང་གིས་དངོས་སུ་ཕ་གིར་ཕྱི་ལོགས་ཐོན་བྱས་རྒྱ་ནག་གཞུང་ཡིན་ནའི་རེད། མི་མང་གིས་བཤད་ཀྱི་ཡོད་ནའི་མེད་ནའི་རེད་ད། རྒྱ་ནག་གི་རིག་གནས་གསར་བརྗེ་ཟེར་མཁན་དེ་རྒྱ་མིའི་མིའི་སེམས་པ་དང་ད་ཀླད་པ་དང་བསམ་བློ་བཏང་སྟངས་དང་ཁོ་རང་ཚོའི་ཀུན་སྤྱོད་དང་དེ་ཚོ་ལ་ཡ་ཡིན་ན་ཤུགས་རྐྱེན་དེ་ཡིན་ན་ཞེ་པོ་ཅིག་ཆེན་པོ་རེད་བསམ་གྱི་འདུག་གང་ལྟར་ཕྱོགས་གཅིག་ནས་བཤད་ན་ད་དུང་ཁོ་ཚོ་ ཁ་ནས་བཤད་ཀྱི་ཡོད་ནའི་མེད་ནའི་རྒྱ་ནག་རྒྱལ་ཁབ་དང་རྒྱ་ནག་མི་མང་ཚང་མ་ལོག་གང་ནས་འོག་བར་དུ་རིག་གནས་གསར་བརྗེ་ནས་འདུ་ཐར་ཡོད་མ་རེད། ལགས་སོ། མཚམས་འདིར་ང་ཚོ་ཨ་རིའི་གཞུང་གི་སྲིད་ཇུས་མཚོན་པའི་བརྙན་འཕྲིན་ཆེད་བརྗོད་ཅིག་གཟིགས་རོགས་གནང་། Freedom of expression. གཏམ་བརྗོད་རང་དབང་ནི་གཞི་རྩའི་ཆ་ནས་ང་ཚོ་སུ་ཡིན་གྱི་ངོས་འཛིན་གྱི་ཐོབ་ཐང་དེ་རེད། It's the right to think. ཐོབ་ཐང་འདི་ནི་བསམ་བློ་གཏོང་རྒྱུའི་ཐོབ་ཐང་དང་རང་གི་ཡིད་ཆེས་ཡོད་པ་དེ་ཤོད་ཐུབ་པ་དང་། རང་གི་འདོད་མོས་བཞིན་དཀོན་མཆོག་ལ་གསོལ་འདེབས་བྱེད་རྒྱུ། ཞི་བའི་སྒོ་ནས་ང་ཚོའི་བསམ་ཚུལ་རྣམས་གཞན་ལ་སེམས་ཁུར་བྱེད་རྒྱུ་དང་། རང་གཤིས་ཁྱད་ཆོས་དེ་དག་ཆ་ཚང་གསལ་སྟོན་བྱེད་རྒྱུའི་ཐོབ་ཐང་རེད། འདི་ནི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པར་འགྲོ་བ་མིའི་དགོས་མཁོའི་གཞི་རྩའི་ཐོབ་ཐང་ཅིག་རེད། To people who are denied this basic fundamental right. འཛམ་གླིང་གི་ཕྱོགས་མཐའ་ཡོངས་ཀྱི་ནང་ལ་རིག་གཞུང་ཚང་མའི་ནང་ལོ་རྒྱུས་ཀྱི་དུས་མཚམས་ཤིག་ཏུ་མི་རྣམས་ལ་གཏམ་བརྗོད་རང་དབང་གི་གཞི་རྩའི་ཐོབ་ཐང་དེ་བཙན་འཕྲོག་བྱས་པ་བྱུང་ཡོད། འོན་ཀྱང་མཐའ་མ་དེར་བཙན་འཕྲོག་བྱེད་མཁན་དེ་དག་ལ་དུས་རྟག་ཏུ་ཕམ་ཉེས་བྱུང་ཡོད། Those who deny it in the end always lose. This need for freedom of expression is so powerful. གཏམ་བརྗོད་རང་དབང་གི་རེ་འདོད་འདི་ནི་ནུས་ཤུགས་ཧ་ཅང་ཆེན་པོ་ཡིན་པས། གཞུང་གིས་ཁོང་ཚོའི་བགྲོད་ལམ་གྱི་ཐོག་ལ་འགོག་རྐྱེན་བར་ཆད་གང་འདྲ་ཞིག་བཟོས་ཀྱང་དེ་དག་ལས་གཡོལ་ཐུབ་པ་བྱེད་ཐུབ་ཀྱི་ཡོད། དམིགས་བསལ་གློག་འཕྲིན་དྲ་རྒྱ་བརྒྱུད་ནས་གནས་འཕྲིན་གཏོང་ལེན་བྱེད་པའི་ཁོར་ཡུག་ཞིག་གི་ནང་ལ་མི་ཚོས་གཞུང་གིས་ཐེ་གཏོགས་བྱེད་མི་ཐུབ་པའི་ཐབས་ལམ་འཚོལ་ཐུབ་ཀྱི་ཡོད། Very difficult for governments to interfere with. Although འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་བཙན་གནོན་གྱི་ཀུན་སློང་དེ་ཤུགས་ཆེན་པོ་ཡོད་ཀྱང་། བཙན་གནོན་དེ་དག་ལས་ཀྱང་གྲོལ་རྒྱུར་རང་དབང་གི་བསམ་བློ་དེ་དེ་ལས་ཀྱང་ཤུགས་ཆེ་བ་ཡོད། ལགས་སོ། དེ་ནས་ད་བསོད་རྡོར་ལགས། ད་རྒྱ་ནག་གི་རིག་གནས་གསར་བརྗེ་འདི་ཟེར་སྐད་ཆ་འདི་གླེང་ཡོང་དུས་ཉམས་ཞིབ་པ་མང་པོ་ཅིག་གིས་ཅིག་ད་ལོ་10འི་ལས་འགུལ་དེའི་ནང་ཕྱིའི་དངོས་པོའི་གི་གཏོར་བཤིག་དཔེ་དེ་ནང་བསམ་བློ་གི་གཏོར་བཤིག་ད་ག་ནང་བཞིན་གྱི་ཅིག་ད་རྒྱ་ནག་གི་རིག་གནས་ར་དེ་འདྲ་གི་དཔེ་དེ་གཏོར་བཤིག་གི་དཔེ་དེ་གཏོར་བཤིག་ཆེན་པོ་གསུམ་ཕོག་པ་རེད་དེ་འདྲ་བཤད་གི་འདུག་ད་ཡང་ད་ལྟ་རྒྱ་ནག་གི་དཔལ་འབྱོར་ར་དེ་འདྲ་བལྟས་པ་ཡིན་ན་ཕྱིའི་དངོས་པོའི་ཆ་ནས་ཅིག་ཉམས་ཆག་ཕྱིན་པ་དེ་ཚོ་ཡིན་པ་ཡིན་ན་ཅིག་སླར་གསོ་ཐུབ་ཡོད་པ་དེ་འདྲའི་རྣམ་པ་ར་ཅིག་མཚོན་གི་འདུག་ད་ཁྱེད་རང་གི་ཉམས་ཞིབ་བྱེད་ཡོང་དུས་ལོ་10འི་ལས་འགུལ་དེ་གིས་ད་ཕྱིའི་དངོས་པོའི་ནང་བསམ་པ་ཅིག་རིག་གནས་ར་དེ་འདྲ་གི་ཐོག་ནས་རྒྱ་ནག་གི་གཏོར་བཤིག་ཚབས་ཆེ་ཤོས་དེ་ག་པར་ཕོག་ཡོད་རེད་བསམ་གི་འདུག་ད་ང་རང་ཚོས་ད་གཏོར་བཤིག་དེ་ཚིག་གི་གཏོར་བཤིག་དེ་ལབ་ཡིན་ན་ཅིག་དཔལ་འབྱོར་དང་འཛུགས་སྐྲུན་བཟོ་འདྲ་ར་ཅིག་ལ་ནམ་སང་བསམ་བློ་དེ་འདྲ་འཁོར་ཡ་ར་ཆགས་ཀྱི་འདུག་བ། ད་ད་རེས་དྲི་བ་དེ་ཨ་ནི་ཅིག་ག་པར་སྒང་ལ་ཨ་ནི་གཏོར་བཤིག་ཆེ་བ་མཐོང་གི་འདུག་ཟེར་དེ་ད་གཙོ་བོ་ཅིག་དངོས་གནས་རྒྱ་ནག་རྒྱལ་ཁབ་དེ་ལོ་རྒྱུས་རིང་པོ་ཞེ་པོ་ཅིག་རེད། ད་ག་རེ་ཟེར་ན་ཨ་ནི་གཅིག་འཛམ་བུ་གླིང་ནང་ནས་རྒྱལ་རབས་ལོ་རྒྱུས་ནང་ནས་མར་བཤད་དུས་རྒྱལ་ཁབ་རྙིང་རྙིང་ཨ་ནི་རིག་གཞུང་རྙིང་མ་ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་四大文明古国ཟེར་གི་འདུག་ག་ག་རེ་ཟེར་དགོས་རེད། ད་དེ་སྔོན་མའི་རིག་གཞུང་གནའ་རབས་ཀྱི་བཞིའི་ནང་ལོགས་ནས་ཚུད་ཡ། གང་ལྟར་སྔོན་མའི་ལོ་རྒྱུས་གཅིག་བྱེད་དུས་མ་ཕྱུག་པོ་ཞེ་པོ་ཅིག་རེད། ཨ་ནི་ནང་ཆོས་ར་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ལས་སྔོན་ལ་རྒྱ་ནག་ལ་དར་དགོས་ཡ། ད་ཨ་ནི་རུའུ་གི་ལུགས་ཡོད་པ། ཁོ་རང་ཚོ་རུའུ་གཞུང་ཟེར་དགོས་རེད། ད་རུའུ་ལུགས་ཡོད་པ། ད་དེ་ཚོ་ཁོ་ན་ཅིག་རིག་གཞུང་རེད། དེ་ཚོ་ཅིག་ད་ལྟའི་སྤྱི་ཚོགས་ཟེར་ན་དངོས་གནས་ང་རང་ཚོ་འདི་ད་བཟང་པོ་ཅིག་དང་ཡག་པོ་ཅིག་རེད། ཡིན་པ་ཡིན་ནའི་ད་རིག་གནས་གསར་བརྗེ་འདི་དམར་པོའི་ལམ་ལུགས་ཀྱི་བྱས་བྱས་ད་ཅིག་རིག་གཞུང་དེ་ག་ཚང་མ་ད་ག་ཟེར་རེད། བསམ་བློ་རྙིང་པ་དང་རྙིང་པ་རྩ་གཏོར་བཞི་ཟེར་དེའི་ནང་ལ་བསམ་བློ་དང་ཡུལ་སྲོལ་དང་ད་ཅིག་མང་པོ་ཅིག་གི་འདི་འདྲའི་ཁག་བཞི་ཅིག་རྩ་གཏོར་བཏང་ཡ་འདྲ་བྱེད་དུས་ཙམ་པ་ད་རྒྱ་ནག་དམར་པོའི་ཅིག་མི་ཚང་མ་ཨ་ནི་ཅིག་འདིའི་ལས་འགུལ་འདིའི་འོག་ལ་ཤུགས་རྐྱེན་ཐེབས་པའི་རྗེས་ལ་ད་ཅིག་དངོས་གནས་ཅིག་ད་དངོས་པོ་ག་ཟེར་རེད། དཔལ་འབྱོར་དང་དེ་ཚོ་ཡིན་ན་ག་རེ་མར་ཉམས་པ་ཡིན་ན་ཡར་གསབ་ཡག་ད་ག་ལ་གང་ཚ་ཡོད་རེད། ཡིན་པ་ཡིན་ནའི་ད་རིག་གཞུང་དང་སྲོལ་རྒྱུན་དང་བཟང་པོ་དེ་འདྲས་ཅིག་ཉམས་པའི་ཐོག་ནས་ཨ་ནི་རྒྱ་ནག་གི་ད་དེ་འཛམ་བུ་གླིང་ཁོ་རང་ནས་ཤེས་དགོས་རེད། ད་དམར་པོའི་རིང་ལུགས་ཀྱི་འདི་ཨ་ནི་ཅིག་ག་ཟེར་དགོས་རེད། ད་ཅིག་མི་དང་མི་དེང་དུས་ཀྱི་ད་ག་ཟེར་རེད། ཡར་ཐོན་གྱི་ཤེས་ཡོན་དེ་འདྲས་འདྲ་བྱེད་དུས་ཙམ་པ་རྒྱ་ནག་དམར་པོ་དེ་སྤྱོད་པ་དང་གང་ཅིའི་ཐོག་གཙོ་བོ་ཞེ་པོ་བརྩི་དགོས་རེད། ད་ད་ལྟ་ང་ཚོས་འདུག་སེ་དཔེ་མཚོན་སུ་བཞག་པ་ཡིན་ན། ད་ཐའེ་ཝན་འདི་ག་ལ་གང་འཚམ་སྒོ་དབྱེ་ཕྱེ་བྱས་ད་ཅིག་ཕྱི་ལོགས་ནས་མི་མང་པོ་ཅིག་ཐའེ་ཝན་ནང་འཛུལ་གྱི་ཡོད་རེད། ཐའེ་ཝན་ནང་འཛུལ་དུས་ཙམ་པ་ཁོ་རང་ཚོས་ག་རེ་ཚོར་གྱི་ཡོད་རེད་ཟེར་ན། ད་ཅིག་དངོས་གནས་རྒྱ་ནག་གི་རིག་གཞུང་དེ་གས་ཚང་མ་ད་ཐའེ་ཝན་ནང་ནས་བདག་པོ་རྒྱག་ཡོད་པ། ཨ་ནི་ཅིག་ཐའེ་ཝན་ནང་ལོགས་ནས་ཅིག་ད་ཐའེ་ཝན་ཟེར་ཁ་བྱས་མི་ཤེས། ཨ་ནི་ཅིག་རྒྱ་ནག་གི་སྔ་མོའི་རིག་གཞུང་དང་སྲོལ་རྒྱུན་དང་ད་དེ་གས་ཚང་མ་དེ་ཡོད་པ་ཅིག་མཐོང་ཡོང་དུས་ཙམ་པ་གལ་སྲིད་ཐའེ་ཝན་ཟེར་བ་འདི་འདྲས་ཅིག་གོ་མིན་ཏང་ཨ་ནི་ཅིག་ཕར་ཐའེ་ཝན་དེ་ཕར་བྲོས་ཐུབ་མེད་པ་ཡིན་ན་ཨ་ནི་དངོས་གནས་ཅིག་ད་རིག་གནས་གསར་བརྗེའི་ཐོག་གཏོར་བཤིག་ཐོག་ནས་ཨ་ནི་ཅིག་མང་པོ་ཅིག་ནང་བྱས་ད་ཅིག་ རིག་གཞུང་དང་ཚོ་ཉམས་པ་ཡིན་ན་ཨ་ནི་ཡར་སླར་གསོ་བྱེད་མ་ཐུབ་ཡ། བྱས་ཙང་ག་དེའི་ཐོག་ནས་ད་གལ་ཆེ་ཤོས་དེ་ང་རང་ཚོས་ད་ད་ལྟ་ཡང་ད་ཉེན་ཁ་ཚ་ཤོས་ག་རེ་ཛ་དྲག་ཚ་ཤོས་བོད་ནང་གི་ད་ཆོས་དང་རིག་གཞུང་ཉམས་འགྲོ་གི་འདུག་ས་དེ་ད་ག་རང་ཐུག་གི་ཡོད་རེད་པ། བྱས་ཙང་ང་རང་གིས་བལྟས་ན་ད་རྒྱ་ནག་གི་ད་དངོས་གནས་རིག་གཞུང་ཡག་པོ་དེ་ཚོ་ཉམས་རྒུད་ཕྱིན་པ་དེ་ཚོ་ད་ཐའེ་ཝན་བཟོ་འདྲ་ཞིག་མེད་པ་ཡིན་ན་ཨ་ནི་རྩ་མེད་འགྲོ་ཡག་གི་ད་དེ་ཉེན་ཁ་བཟོ་འདྲ་གྱོང་གུད་ཆེ་ཤོས་རེད་བསམ་གི་འདུག་འོ་ཙི་ཁྱེད་རང་དེ་གྱོང་གུད་ཆེ་ཤོས་དེ་ག་པར་ཕོག་འདུག་བསམ། གྱོང་གུད་ཟེར་ནས་ལས་ང་ཁྱེད་རང་གིས་དཔལ་འབྱོར་ལབ་ཙང་ངས་དེ་བཤད་དེ་ཞུས་ན་བསམ་བྱུང་། དོ་བ་ད་རྒྱ་ནག་ནང་ལོགས་ལ་དེ་རིང་ཁ་སང་ཡིན་ན་དེ་ཅིག་ཡོད་རེད། ག་ཚོད་རེད། ཅིག་བསམ་བློའི་ལྟ་བ་མ་འདྲ་དེ་ཅིག་མང་པོ་ཡོད་རེད་པ། དེ་ཚོའི་ནང་ནས་ཁོང་ཚོ་ཅིག་གི་གཡོན་ཕྱོགས་གསར་པ་ཟེར་མཁན་ཅིག་གི་ད་གང་ལྟར་ཁོང་ཚོའི་ལྟ་བ་འཛིན་མཁན་ཁག་ཅིག་ཡོད་རེད། དེ་ཚོ་ཡང་འདི་སྔ་མོ་ནང་བཞིན་མའོ་ཡག་པོ་རེད་འདི་གཅིག་པོ་ལབ་མཁན་དེ་མ་རེད། ཡང་ཁོང་ཚོ་རྒྱལ་སྤྱིའི་ཐོག་ལ་དེ་རིང་ཁ་སང་ཕལ་ཆེར་རྒྱ་ནག་ནང་ལོགས་ཀྱི་རིག་པའི་གཞུང་ལུགས་དང་འདི་སྐོར་ལ་ཡ་གང་ལྟར་ཤུགས་རྐྱེན་ཆེ་ཤོས་དེ་ཁོང་ཚོའི་གྲས་ད་ཁག་ཅིག་ཡོད་རེད། ཡང་འདི་ཆིང་ཧྭ་ཡུ་ནི་ཝར་སི་ཊི་དང་ཆིང་ཧྭ་ད་ག་རེ་大学དང་ད་བ་ཁོང་ཚོ་མང་པོ་ཅིག་གིས་བྱས་ཙང་ད་འགྲེལ་བཤད་ཅིག་འདི་རྒྱག་གི་ཡོད་རེད། ད་ཅིག་རིག་གནས་གསར་བརྗེ་དང་དེ་ཚོ་ལ་དགེ་ལྡན་ཐད་ཐབས་ཤེས་བྱེད་ཀྱི་ཡོད་རེད་པ། དེ་ཙམ་པ་ཁྱེད་རང་དཔལ་འབྱོར་ལབ་ཙང་ངས་དེ་ཞུས་ན་བསམ་བྱུང་། ཁོང་ཚོ་མང་པོ་ཅིག་གིས་ཟེར་ན་དེ་རིང་ཁ་སང་ད་འདས་པའི་ལོ་30ནང་རྒྱ་ནག་དཔལ་འབྱོར་ཧོབ་ཏེ་ཁར་ཞེ་པོ་ཅིག་ཡར་རྒྱས་འགྲོ་ཐུབ་བྱུང་བ་རེད། འདི་ཕལ་ཆེར་ལུང་པ་གཞན་པ་འདི་ལ་ཧ་ཅང་དཀོན་པོ་རེད། འགྲོ་དགོས་ཡག་གི་རྒྱུ་མཚན་གཅིག་ཡིན་ན་ཨ་ནི་མའོ་གི་སྐབས་དེ་ཡིན་ན་དཔལ་འབྱོར་ཞེ་པོ་ཅིག་འཛུགས་སྐྲུན་བྱས་ཡག་པོ་བཟོས་མེད་པ་ཡིན་ན་ལས་ཁོའི་རྨང་གཞི་ཞེ་པོ་ཅིག་བཏིང་བཞག་ཡོད་རེད། ཅིག་གི་གྲ་སྒྲིག་རེ་ཞེ་པོ་བྱས་བཞག་ཡོད་རེད། བྱས་ཙང་ཀ་གལ་སྲིད་གྲ་སྒྲིག་འདི་འདྲ་བྱས་མེད་པ་ཡིན་ན་ད་ལྟའི་དེ་འདི་ཡོང་སྐོར་ཤེས་ཀྱི་མ་རེད་ཟེར། ད་ཁོ་ད་ངས་དེ་ཞིབ་ཕྲ་ཞུ་ཡ་དེ་དུས་ཚོད་ཡོད་མ་རེད། གྲ་སྒྲིག་ཡོང་དགོས་ཡ་དེ་ག་དེ་རྒྱུ་མཚན་དེ་ག་དེ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་ཁོ་རང་ཚོས་ག་ཚོད་རེད། རིག་གནས་གསར་བརྗེའི་དགེ་ལྡན་དེ་བཤད་ཚུལ་པ། ད་ཡིན་ན་ལས་འདི་ཚོ་ད་མང་པོ་ཅིག་འདི་མོས་མཐུན་དེ་བྱེད་ཀྱི་མ་རེད། ངས་བལྟས་ན་ལས་འདི་ད་རྒྱལ་ཁབ་ཡར་རྒྱས་འགྲོ་མཁན་མང་པོ་ཡོད་རེད། རིག་གནས་གསར་བརྗེ་དགོས་ཡ་ཡོད་མ་རེད། མི་ཅིག་ད་ག་འདྲ་ངས་འདི་ཞུས་ན་བསམ་བྱུང་། ད་དེ་ནས་གནད་དོན་གཞན་པ་ཅིག་རྒྱ་ནག་གཞུང་གི་ལོ་རྒྱུས་དེ་བཤད་ཡོང་གི་དཔེར་ན་鸦片战争དང་ད་རྦད་དེ་ཅིག་ནུབ་ཕྱོགས་འོག་ནས་རྒྱ་ནག་གི་རྦད་དེ་བཙན་འཛུལ་མྱོང་བ་ར་དེ་ཚོ་ཅིག་ཁ་གསལ་བྱུང་བ་ནང་བཞིན་གྱི་བཤད་ཀྱི་འདུག་ད་ཡང་ཅིག་རིག་གནས་གསར་བརྗེ་ར་ལྷག་པར་དུ་ད་གནམ་བདེ་སྒོ་མོ་ཆེ་གི་དེ་ཚོ་ཡིན་ན་ཨོ་ད་གནའ་སྔ་མོ་གི་ཟེར་རྦད་དེ་དེ་འདྲ་གི་ལོ་རྒྱུས་བཤད་སྟངས་དེ་རྦད་དེ་དབྱེ་བ་གཉིས་ཅིག་བྱེད་ཀྱི་འདུག་ཅིག་རྒྱ་ནག་གི་སློབ་གྲྭ་ཁག་ར་འདི་ཅིག་རིག་གནས་གསར་བརྗེ་གི་འདི་སློབ་ཚན་གྱི་ནང་ལོ་རྒྱུས་ཀྱི་ནང་རིག་གནས་གསར་བརྗེ་འདི་ཚོ་ག་ཚོད་ཙམ་བསླབ་ཀྱི་ཡོད་ན། ད་ཅིག་ལོ་རྒྱུས་ཟེར་དེ་ག་དུས་ཡིན་ནའི་ལོ་རྒྱུས་ཟེར་དེ་ད་ག་ཚོད་རེད། ཅིག་གི་ཅིག་དམ་བཅས་བསླབ་བཞག་མཁན་ཅིག་རེད་པ། ད་དེ་ལུང་པ་ག་ཡིན་ནའི་ཡོད་རེད། དེ་ལས་ཡིན་ནའི་ད་རྒྱ་ནག་དེ་རྦད་དེ་དམིགས་བསལ་གྱི་ཞེ་པོ་ཅིག་དངོས་གནས་རྒྱུན་དུ་འཁོར་ནས་ཅིག་གི་རི་པིན་གྱི་ད་བར་ལོ་རྒྱུས་དྲང་པོ་བཤད་པར་སློབ་གྲྭའི་ནང་ལོགས་ལོ་རྒྱུས་ཀྱི་སློབ་དེབ་དེ་ཡག་པོ་དགོས་ཡོད་ཅེས་རྒྱ་ནག་རྟག་པར་ལབ་དང་། དངོས་གནས་ལོ་རྒྱུས་སློབ་དེབ་ལ་ཡ་བསྒྱུར་བཅོས་དང་ཡག་པོ་བཟོ་དགོས་ཀྱི་ཡོད། ད་དངོས་གནས་བཟོ་དགོས་ཡ་དང་པོ་དེ་གལ་ཆེ་ཤོས་དེ་རྒྱ་ནག་ཡིན་དགོས་བསམ་འདུག་ཁྱེད་རང་གསུངས་ནང་བཞིན་བྱས་རྒྱ་ནག་ལ་ཧ་ལམ་ཅིག་གི་མི་རྒན་འཁོགས་ནས་ཅིག་ག་འདྲ་སློབ་གྲྭ་འགྲོ་མྱོང་ཙམ་ཅིག་གི་སུ་ལ་སྐད་ཆ་དྲིས་པ་ཡིན་ནའི་ལས་ཅིག་གི་ནད་བདག་དམག་འཁྲུག་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡིན་ན་རྒྱ་ནག་ལ་ཡ་ཅིག་གི་སྡུག་སྟེར་བའི་གཏད་རབས་ནད་བདག་དམག་འཁྲུག་ནས་མཐོང་ཆུང་བྱས་པའི་བྱས་རབས། ལྷག་པར་དུ་རི་པིན་གྱིས་ཡིན་ན་ད་དམག་ཆེན་གཉིས་པའི་སྐབས་དང་ནན་ཅིང་ལ་ཡ་རྦད་དེ་དམར་གསོད་ཆེན་པོ་དང་དེ་ཚོ་ཚང་མ་ལོག་ཁ་ནས་བཤད་ཡོད་རེད། ད་ཡིན་ནའི་ལས་དེ་ཚོ་གང་ག་ལོག་ད་ཁ་ཤས་ནི་བྱུང་ལོ་100ལྷག་ཕྱིན་ཚར་བ་རེད། ཁ་ཤས་ནི་ད་དམག་ཆེན་གཉིས་པ་དེ་གུ་རོ་ལོ་གུ་རོ་ཕྱིན་ཚར་བ་རེད། ད་ཡིན་ནའི་དེ་རྗེས་ལ་ཡ་དམར་ཤོག་གི་སྐབས་ལ་བྱུང་བའི་ཨ་ནི་དུས་འགྱུར་ཆེན་པོའི་སྐབས་ལ་མི་ས་ཡ་མང་པོ་ཤི་བ་དང་། རིག་གནས་གསར་བརྗེ་སྐབས་མི་ད་ག་ཚོད་བརྡབ་གསིག་ཆེན་པོ་ཕྱིན་པ་དང་། ཨ་ནི་ཉེ་དུས་རང་ག་ཚོད་རེད་ད། ཉེ་དུས་ཟེར་བ་རེད། ད་ངའི་ངོས་ནས་ཉེ་དུས་རེད་ཤག 89ལོའི་དམངས་གཙོ་དེ་ཚོ་ཤེས་དགོས་མ་རེད། བྱས་ཙང་ངས་ད་གིན་ཁྱེད་རང་སུ་ཏོ་ལ་ཁྱེད་གཉིས་འདི་སྐོར་བཀའ་མོལ་བྱུང་སོང་། ངས་འདི་བསམ་གྱི་འདུག་རྒྱུ་མཚན་གཙོ་བོ་གཅིག་རྒྱ་ནག་གཞུང་གིས་དེ་ཚོ་གྲས་བཤད་འདོད་པ་ཅང་མེད་ཡ། ད་ལྟའི་རྒྱ་ནག་གཞུང་གིས་ད་དུང་ཁོང་ཚོའི་ད་ཞི་ཅིན་ཕིང་ནས་བྱས་གང་ལྟར་ད་དཔོན་རིགས་སུ་སླེབས་ཡིན་ནའི་ད་ལྟ་ཁོ་རང་ཚོའི་ཆབ་སྲིད་ཀྱི་དཔོན་པོ་ཆགས་ཡག་གི་རྒྱུ་མཚན་དང་ཁོའི་ལུགས་མཐུན་གྱི་རང་བཞིན་གྱི་ཁོ་རྐང་པ་བཙུགས་ས་འབྱོར་བ། ད་དེ་ཡིན་ན་གཙོ་བོ་དེ་ཡིན་ན་ད་དམར་པོའི་གཞུང་འདི་རྒྱ་ནག་ལ་དབང་སྒྱུར་བྱེད་ཡག་དེ་ཡིན་ན་ཡག་གི་རེད་ཟེར། ད་དེ་འདི་འདྲས་ཅིག་མེད་པ་ཡིན་ན་ག་རེ་བྱས་ཅིག་ཁོ་ཚོ་དཔོན་པོ་ཆགས་རེད། མི་མང་གིས་བདམས་ནི་ཡོད་མ་རེད། ཁོ་ཚོའི་པ་ཕ་ཨ་མ་བྱས་བྱས་མ་ཅིག་གི་རྒྱལ་པོ་བྱས་རྒྱལ་རྒྱུད་ནི་མ་རེད། ག་རེ་བྱས་ཅིག་ཁོ་ཚོ་དཔོན་པོ་ཆགས་རེད། ད་དེ་ཁོ་ཚོ་བརྟེན་ས་དེ་དམར་ཤོག་གི་རིག་པའི་གཞུང་ལུགས་དམར་ཤོག་ཡག་པོ་ཡིན་ཟེར་བ་རེད་པ། ད་ཅིག་གི་སྔས་མ་ཅིག་གི་འཇར་མན་ལ་དམག་ཆེན་གཉིས་པ་བྱུང་བའི་རྗེས་ལ་འཇར་མན་གྱིས་དམག་ཆེན་གཉིས་པ་ཡག་པོ་བྱུང་མི་འདུག་ཟེར་དེ་ཚོ་ལབ་བདེ་པོ་ཡོད་རེད། ད་ད་ལྟ་རྒྱ་ནག་གིས་ལབ་མ་ཐུབ་ཡ་ག་རེ་ཟེར་ན། ད་དུང་རྒྱ་ནག་གཞུང་ཟིན་བྱས་བསྡད། མི་མང་ལ་དབང་སྒྱུར་བྱས། རྒྱ་ནག་དེ་སྐྱོང་མཁན་གྱི་སྐྱོང་མཁན་སོགས་རེད། ད་འཛིན་སྐྱོང་བྱེད་མཁན་གྱི་དཔོན་རིགས་དེ་གའི་ཚང་མ་ལོག་ཡིན་ན། རིག་གནས་གསར་བརྗེ་གང་ལྟར་བསླངས། མི་མང་ལ་བརྡབ་གསིག་དེ་གའི་བཏང་། དུས་འགྱུར་ཆེན་པོའི་སྒང་ལ་མི་ས་ཡ་སྟོང་ཕྲག་དེ་གའི་གཏོར་བཤིག་བཏང་མཁན་གྱི་གཞུང་དེ་དང་སྲིད་དོན་ཚོགས་པ་དེ་དང་ཁོ་ཚོའི་རྐང་པ་བཙུགས་ས་དང་ཁོ་ཚོའི་ཐ་ན་ཕར་བཞག་བྱས་ཡིན་ན། དམར་ཤོག་འགོ་ཁྲིད་ཀྱི་གོ་སའི་མིང་ཡན་ཆད་ནས་ད་དུང་གཅིག་པུ་རེད་པ། དེ་འདྲས་སོང་ཙང་ད་འདི་ལ་ཡ་གང་ལྟར་ཁོ་ཚོས་ཞི་ཅིན་ཕིང་ཡིན་ནའི་སུ་ཡིན་ནའི་གང་ལྟར་སྐྱོན་མཐོང་བ་ཡིན་ན་ལས་མའོ་ཙེ་ཏུང་སྡུག་ཅག་རེད་ལབ་ན། ཨ་ནི་ག་རེ་བྱས་བྱས་ཨ་འདི་ག་ཚོད་རེད། ཞི་ཅིན་ཕིང་ག་རེ་བྱས་བྱས་དཔོན་པོ་ཆགས་པ་རེད། ད་དེ་འགྲེལ་བཤད་རྒྱག་ཡོད་མ་རེད། ད་མི་མང་ནང་ལོགས་ལུགས་མཐུན་རང་བཞིན་འདི་གང་ལྟར་ཁོ་ཚོ་བློས་བཏང་ཐུབ་ཀྱི་མ་རེད། བྱས་ཙང་ཁོ་ཚོའི་ཚང་མ་ལོ་ད་འགལ་ཟླ་ཆེན་པོ་ཞེ་པོ་ཅིག་ནང་ཚུད་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་བསོད་རྡོར་ལགས། ད་ད་ལྟ་ཅིག་བཤད་ཡོང་དུས་རྒྱ་ནག་གཞུང་གིས་ཡིན་ན་རིག་གནས་གསར་བརྗེ་ལངས་ནས་ལོ་50ཐམ་པ་ཕྱིན་པ་དེ་རྦད་དེ་རྗེས་དྲན་བྱེད་ཆོག་གི་མ་རེད་ཟེར། མཚན་གུང་མི་མང་ཉིན་རེའི་ཚགས་པར་ཐོག་གསལ་བསྒྲགས་དེ་འདྲ་སྤེལ་སོང་། ད་ལྟ་རྗེས་དྲན་གང་ཅི་བྱེད་གི་མི་འདུག་ཡིན་ན་ཡང་ཅིག་ད་ཉེ་བའི་ལོ་གཅིག་གཉིས་ཅིག་གི་གོང་དེ་པའོ་ཤི་ལའེ་ཁྲུང་ཆིང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་པའི་སྐབས་དེ་ཧ་ལམ་རྦད་དེ་རིག་གནས་གསར་བརྗེ་གི་ལས་འགུལ་གཞས་དང་ཞབས་བྲོ་དེ་འདྲ་ཆ་ཚང་ཅིག་འཁྲབ་སོང་། དེ་ནས་ཉེ་ཆར་རང་མི་མང་ཚོགས་ཁང་ཆེན་མོ་རྦད་དེ་ཅིག་རིག་གནས་གསར་བརྗེ་གི་གཞས་ར་དེ་འདྲ་འཁྲབ་བྱས་དེ་འདྲ་མཚམས་རེ་ཡང་ཅིག་རྒྱ་ནག་གི་འགོ་ཁྲིད་ཚོ་གི་རིག་གནས་གསར་བརྗེ་སྡུག་ག་བརྩི་གི་བརྩི་གི་ཡང་ཅིག་དེ་འདྲ་ལས་འགུལ་དེ་འདྲ་སྤེལ་བཅུག་གི་འདུག་དེ་ཚོ་ཁྱེད་རང་གིས་བལྟས་ན་ཅིག་ག་རེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ད་ངས་ད་གོང་གི་ད་གར་དོན་ཚན་གཉིས་ད་ག་ཁོ་རའི་ཁ་ནས་ང་རང་གི་གོ་བ་ལེན་ཕྱོགས་ར་བྱས་པ་ཡིན་ན། ད་པའོ་ཤི་ལགས་ཀྱིས་ཁྲུང་ཆིང་ལ་འདི་འདྲས་སྤེལ་ཡག་འདི་རིག་གནས་གསར་བརྗེ་ནས་རེད། ད་དངོས་གནས་བྱས་ན་ང་རང་གི་བསམ་པ་ཁོ་པའོ་ཤི་ལགས་ཀྱིས་ད་རིག་གནས་གསར་བརྗེ་བསྐྱར་ལོག་བྱས་རྗེས་ཨ་ནི་ཅིག་རིག་གནས་གསར་བརྗེ་གི་སྐབས་ཀྱི་བྱུང་བའི་གནས་ཚུལ་འདི་འདྲས་ཁོ་བྱེད་འདོད་ཞིག་ཡོད་རེད་བསམ་གྱི་མི་འདུག་ཡིན་པས་ན་པའོ་ཤི་ལགས་ཀྱིས་འདི་བྱེད་ཡག་གི་རྒྱུ་ང་རང་གིས་བལྟས་པ་ཡིན་ན། ད་ཁོ་རང་གི་ག་ཚོད་ར་དཔལ་འབྱོར་རེད་ཅིག་གང་ཅིའི་ཐོག་ནས་ད་དེ་ག་དེ་འགྲིག་ཐག་ཆོད་ཡོད་རེད། ཡིན་པས་ཡིན་ན་མི་ས་དེ་ཁོ་གྲོད་པ་རྒྱག་ཡ་ག་ཚོད་རེད་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ད་རིག་གནས་གསར་བརྗེའི་སྐབས་ལ་དངོས་གནས་མའོ་གི་དབང་ཆ་དེ་ཆེན་པོ་ཞེ་པོ་ཅིག་ཨ་ནི་མི་མང་ད་རྒྱ་ནག་གི་དུང་ཕྱུར་སྐབས་དེ་དུས་9ཡིན་ན་རེད་10ཡིན་ན་རེད། ཧ་ལམ་ད་ཅིག་མའོ་ལ་ཁ་ཕྱོགས་དངོས་གནས་ཕྱོགས་ཀྱི་ཡོད་དང་མེད་མ་ཤེས། དེ་ལས་ཡིན་པ་ཡིན་ན་ཅིག་གང་ལྟར་ཁ་ཕྱོགས་བྱས་དེ་འདྲས་ཀྱི་ཅིག་ཡོད་དུས་ཙམ་པ་ཨ་ནི་ཅིག་པའོ་ཤི་ལགས་ཀྱིས་ད་ཅིག་ཁོ་རང་ད་དཔལ་འབྱོར་ཡོད་པའི་ཐོག་ནས་ད་མི་མང་གིས་དེ་འདྲས་གུས་བཀུར་ཅིག་ག་སོགས་ར་བརྩི་བཀུར་དང་ཁོ་རང་དབང་ཆ་དེ་འདྲས་ཅིག་དེ་འདྲས་ར་ཅིག་མེད་འགྲོ་བསམ་གྱི་འདུག་དོན་ཚན་གཉིས་པ་འདི་ད་ཉེ་ཆར་འདི་ཟླ་བ་5པའི་ཚེས་པ་2རེད་ག་དུས་རེད། འདི་མི་མང་ཚོགས་ཁང་ཆེན་མོའི་ནང་ལ་གཞས་འདི་བཏང་ཡ་འདིའི་ཐོག་ལ་ད་རྩོམ་ཡིག་སྤེལ་མཁན་འདྲ་གིས་ད་འདི་བཤད་ཀྱི་འདུག་འདི་ཅིག་དབང་ཆའི་ཐབས་ཇུས་ཀྱི་ཐོག་ནས་ཨ་ནི་ཅིག་ད་ག་འདྲ་ཞི་ཅིན་ཕིང་ནག་པོ་བཟོ་ཡ་ཆེད་དུ། ཞི་ཅིན་ཕིང་ནག་པོ་བཟོ་ཡ་ཆེད་དུ་ག་སོ་རེད་ཟེར་ན། ད་སྤྱི་ཡོངས་ཀྱི་ཕྱོགས་ནས་ད་རིག་གནས་གསར་བརྗེ་ཟེར་འདི་ཡག་པོ་མེད་པ་དང་ད་ནོར་འཁྲུལ་ཡིན་པ་འདི་ཤེས་དགོས་རེད། ཡིན་པ་ཡིན་ནའི་ཞི་ཅིན་ཕིང་གི་བཀའ་འཁྲོལ་དང་ཆོག་མཆན་དང་འདི་འདྲ་མེད་པའི་ཐོག་ནས་ཁོ་ཚོས་འདི་འདྲ་ཅིག་སྤེལ་དགོས་ཡ་འདི་ཨ་ནི་ཞི་ཅིན་ཕིང་གི་ད་མི་མང་གིས་ཞི་ཅིན་ཕིང་ལ་ཡིད་ཆེས་བརླག་ཡ་དང་ཞི་ཅིན་ཕིང་ལ་ད་ག་སོགས་རེད། དེ་ད་མ་དགའ་ཡ་བཟོ་ཡ་ཆེད་དུ་ཨ་ནི་ད་ཁ་ཅིག་གིས་ཟེར་ན་ཅང་ཙེ་མིན་ཕྱོགས་གཏོགས་ཟེར་གོ་རེད། གང་ལྟར་ཡང་དེ་འདྲས་ཅིག་སྤེལ་བཞག་ཡོད་རེད། བྱས་ཙང་ག་ད་དེ་ཚོ་ཅིག་ང་རང་ཚོས་དུས་རྒྱུན་སོང་ལྐོག་གཡོ་ངན་ཇུས་བཟོ་རོགས་ད་ཚིག་དེ་འདྲས་བཏང་ན་བེད་སྤྱོད་བཏང་འགྲིག་གི་མེད་འགྲོ་བསམ་གི་འདུག་གང་ལྟར་ཡང་ད་ཞི་ཅིན་ཕིང་གིས་འདི་ད་རེས་ཀྱི་གཞས་འདི་ཨ་ནི་ཡག་པོ་མེད་པ་ཐོག་ནས་ད་མ་ཞིབ་འཇུག་བྱས་འགོ་བཙུགས་ཡོད་རེད་བཤད་གི་འདུག་ག་ཕལ་ཆེར་ད་འདི་འདྲས་ར་ཅིག་ང་རང་གི་བསམ་ཚུལ་འདི་འདྲས་ར་ཅིག་ཡིན། ལགས་སོ། དེ་ནས་ད་ལྟ་ན་ང་ཚོ་དོན་དག་མང་པོ་ཅིག་འདུག་ར། ད་ལྟ་སྐད་ཆ་ཅིག་འདི་ལྷག་གི་འདུག་དབང་ཕྱུག་ལགས། ད་ཕྱི་རྒྱལ་གྱི་ནུབ་ཕྱོགས་པའི་ལྷག་པར་དུ་ནུབ་ཕྱོགས་པའི་ཉམས་ཞིབ་པ་དེ་ཚོ་ག་རེ་ཟེར་གྱི་འདུག་ཟེར་ན། ད་དུང་ཡིན་ནའི་ལོ་50ཐམ་པ་ཕྱིན་པ་ཡིན་ནའི་ཅིག་རྒྱ་ནག་གི་ཉམས་ཞིབ་པ་དང་རྒྱ་ནག་གི་ཤེས་ཡོན་ཅན་གྱི་རིག་གནས་གསར་བརྗེ་བས་དེ་གཏིང་ཟབ་པོ་ཅིག་གླེང་སློང་བྱེད་ཐུབ་ཀྱི་མི་འདུག་ཟེར་གཅིག་དེ་བཤད་ཀྱི་འདུག་ཁྱེད་རང་གི་ད་གིན་གོང་དུ་ཡིན་ན་གང་ལྟར་རྒྱ་མི་རིགས་ད་ལྟ་རིག་གནས་གསར་བརྗེ་འོག་ནས་ཐར་ཡོད་པ་མ་རེད་ཟེར་ཁྱེད་རང་དེ་འདྲ་གསུངས་སོང་། ད་མདོར་བསྡུས་ན་རྒྱ་ནག་གི་ཤེས་ཡོན་ཅན་ཚོ་ཅིག་གླེང་སློང་ཤུགས་ཆེ་ཅིག་བྱེད་ཐུབ་ཡ་དང་། རྒྱ་ནག་མི་མང་དེ་རིག་གནས་གསར་བརྗེ་ན་ཚ་རྙིང་པ་འདི་ནས་དྲག་དགོས་ན་ཐབས་ཤེས་ག་རེ་ཡོད་རེད་ད། འོ་ད་འདི་གཅིག་གི་ག་ཚོད་རེད། གཅིག་གི་རྒྱལ་ཁབ་མང་པོ་ནང་ལོགས་ལ་འདི་ངས་ད་གིན་ཟེར་དེ་རེད། རྒྱལ་ཁབ་ཁོ་རང་ཁྱོན་ཡོངས་ཀྱི་ཡིན་ན་བགྲོ་གླེང་བྱེད་ཡ་དང་ད་འདི་ཚོ་བྱེད་ཡ་དེ་ཡིན་ན་ཞེ་པོ་གལ་ཆེན་པོ་རེད། ད་རྒྱ་ནག་ལ་ཡ་འདི་ཁོར་ཡུག་བཅས་ཡོད་མ་རེད། ད་གཅིག་གི་རིག་གནས་གསར་བརྗེ་ལ་ཡ་མ་ཕྱི་མིག་ལྟ་ཙམ་པ་ཁ་ཅིག་གི་ཡ་ཁོའི་གཅིག་གི་དགེ་མཚན་དང་ད་བསླབ་བྱ་ཟེར་དེ་སྡུག་བཅུག་གོ་མ་རེད་བ། བསླབ་བྱ་ཟེར་ཉིད་ཡང་ཁོ་དགེ་མཚན་དེ་ལྟ་དུས་ཙམ་པ་ད་དགེ་མཚན་ཟེར་ནས་མི་འདུག་ཁོའི་ཁྱད་ཆོས་ཅིག་ག་རེ་རེད་ཟེར་ན། རིག་གནས་གསར་བརྗེ་སྐབས་ལ་ཡང་མའོ་གིས་དེ་ག་ཅིག་ཡར་གཏོར་ཟེར་བྱས་ཅིག་ལབ་དུས་ཙམ་པ། ཁོང་ཚོ་མང་པོ་ཅིག་ཟེར་ཡ་བྱས་ན་ཡང་འདི་ལ་ཞིབ་འཇུག་བྱེད་མཁན་ཟེར་བ་རེད། ད་གང་ལྟར་50ཐམ་པ་སོགས་ནས་བྱས་བྱས་གང་ལྟར་དམར་ཤོག་དཔོན་པོ་དེ་ག་དེ་དབང་བསྒྱུར་བྱས་པའི་རྗེས་ལ་ཡིན་ན། ད་གང་ལྟར་དཔོན་པོ་དེ་དབང་ཡོན་བཤད་ཞིབ་བྱེད་དགོས་རེད་བ། གློ་བུར་ཐོལ་རྒྱག་ལ་མི་ཚང་མ་ལོག་ལ་ཡ་གོ་སྐབས་ཅིག་རག་བྱས་ད། གསར་བརྗེ་སེམས་ཤུགས་གཅིག་པོ་མ་རེད་ཟེར་བ་རེད། དཔོན་པོ་དེ་ག་དེ་ལ་གང་ག་ལོག་ཕར་ཅིག་གཏོར་བྱས་དངོས་གནས་ཅིག་གཅིག་བྱེད་དུས་དམངས་གཙོ་ལབ་ནའི་འགྲིག་མི་འདུག་དེ་ལས་ད་གང་ལྟར་མི་མང་ལ་ཡང་དབང་ཆ་ཞེ་པོ་ཞིག་སྤྲད་པ་ར། བྱས་ཙང་ད་དེ་ངས་ཀྱང་གལ་ཆེན་པོ་ག་རེ་འདུག་ཟེར་ན། ད་ཞི་ཅིན་ཕིང་གིས་ཁ་ཤས་མའོ་གི་ལས་དོན་བྱེད་ཀྱི་ཟེར་མཁན་དེ་ཁ་ཤས་རིག་གནས་གསར་བརྗེ་བསྐྱར་དུ་ཡོང་གི་རེད་རེད་མ་རེད་ཟེར། ད་དེ་ཚོ་གང་ག་ལ་རྩོད་པ་རྒྱབ་ཆོག་དེ་ལས་ཡིན་ནའི་ལས་ད་ལྟའི་དཔོན་པོ་དང་མ་འདྲ་དེ་ག་རེ་ཟེར་ན། ད་ལྟའི་དཔོན་པོ་དེ་གས་ད་མའོ་གི་གཞས་བཏང་གི་ཡོད་ནའི་ག་རེ་བྱེད་ཀྱི་ཡོད་ནའི་མེད་ནའི། གང་ལྟར་མཐའ་མ་དེ་མའོ་ནང་བཞིན་བློ་ཁོག་བྱས་བྱས་གང་ལྟར་མི་མང་དེ་ཡར་ལངས་བྱས་ལས་འགུལ་ཅིག་ཁོ་རང་ཚོ་རང་གི་ཡར་ལངས་བྱས་དུང་དགོས་བྱས་གང་ལྟར་དཔོན་པོ་ངོ་རྒོལ་བྱེད་ས་དེ་ད་ག་ཚིག་བློ་ཤེས་དང་། དེ་འདྲས་སྤོབས་པ་ཁོར་ཅེས་བྱེད་ཡག་ཁོར་བསྡད་མ་རེད། བྱས་ཙང་མི་འདྲས་སོང་ཙང་རིག་གནས་གསར་བརྗེ་བསྐྱར་དུ་རང་ད་ག་རང་ཅིག་དེ་ཡང་བསྐྱར་ཡོང་མ་རེད་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བསོད་ནམས་རྡོ་རྗེ་ལགས་དང་ཚེ་བརྟན་དབང་ཕྱུག་ལགས་རེ་གཉིས། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་ཐའེ་ཝན་གྱི་འོས་འདེམས་སྐབས་སུ་རྒྱལ་ཁ་ཐོབ་པའི་སྲིད་འཛིན་གསར་པའི་ཁྲི་སྟོན་མཛད་སྒོ་དང་། བོད་པ་ཞིག་གིས་རྒྱ་གར་གྱི་མི་སེར་ལག་ཁྱེར་ཐོབ་ཐབས་སུ་ཁྲིམས་ཁང་གཏུགས་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།